ཐུགས་རྗེས་ཀུན་ལ་སྙོམས་པ་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བིནྡུ་ཡ་གི་འོད་ལ་ཕྱག་འཚལ་ལོ། ད་དང་ཐོག་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། དེ་ནས་ད་དེ་རིང་གི་བརྙན་ཐུང་དེ་ཨ་ནི་ད་འདི་ལོ་སྐྱབས་མགོན་རིན་པོ་ཆེ་ལ་འཛམ་གླིང་ཞི་བདེའི་དེད་དཔོན་གྱི་ཨ་ནི་མཚན་རྟགས་ཕུལ་ནས་ཨ་ནི་སྐལ་བཟང་གི་དུས་ཆེན་ད་ལོ་ངོ་35་འཁོར་བའི་གི་ཉིན་མོ་དང་སྟབས་བསྟུན་ནས་ཨ་ནི་ཚོགས་གཙོ་རང་ཉིད་ནས་ཨ་ནི་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ཨ་ནི་མཚོན་དུ་བརྙན་ཐུང་འདི་བཟོ་གི་ཡོད། ད་དེ་སྔོན་དེ་ཨ་ནི་མི་མང་ལྷན་རྒྱས་ཐམས་ཅད་ལ་ད་དུས་ཚོད་རིང་པོ་ཞུ་གོ་ཨ་ནི་འཚམས་འདྲི་ཞུ་བའི་གོ་སྐབས་རག་པ་དེ་ཡིད་དགའ་ཞིང་སྤྲོ་བའི་ཐོག་ནས་དང་པོ་མི་མང་ལྷན་རྒྱས་ཐམས་ཅད་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ངས་དེ་རིང་གི་བརྙན་ཐུང་འདི་དུས་ཚོད་གང་ཙམ་རིང་པོ་ཅིག་ཞུ་དགོས་བཟོ་རྒྱུ་ཁེལ་སོང་། དེ་སྔོན་ལ་བཟོ་མ་ཐུབ་པའི་རྒྱུ་མཚན་གང་ལ་ཡིན་ཟེར་ན། ཁོས་རང་ཟླ་བ་ད་གསུམ་ཙམ་རིང་ག་དབྱར་ཁའི་གུང་སེང་དང་སྟབས་བསྟུན་ནས་ཨ་ནི་ད་རྒྱ་གར་ལྷོ་ཕྱོགས་ལ་ཡོད་པའི་ཨ་ནི་གདན་ས་ཆེན་མོ་སེ་རའི་ནང་ལ་ཡོད་པའི་ང་རང་གི་བུ་དགེ་བཤེས་ལགས་མཇལ་ཡས་དང་། ཨ་ནི་ད་ནང་བཞིན་ཕྱོགས་མཚུངས་ད་ལྷོ་ཕྱོགས་གཞིས་ཆགས་ལ་ཡོད་པའི་ཨ་ནི་རྩ་ཆེ་ད་ཤིན་ཏུ་རྩ་ཆེ་བའི་ཨ་ནི་གདན་ས་ཆེན་མོ་སེ་འབྲས་དགའ་གསུམ་དང་བཀྲ་ཤིས་ལྷུན་པོ། རྣམ་གྲོལ་གླིང་། རྒྱུད་སྨད་གྲྭ་ཚང་། རྫོང་དགའ་ཆོས་སྡེ། ད་ནང་བཞིན་བཙུན་མའི་དགོན་སྡེ་ཁག་བཅས་ད་གནས་སྐོར་དང་ཨ་ནི་ཞོར་དུ་ཅིག་ཕྱག་མཆོད་འབུལ་འདྲ་བོ་དེ་འདྲ་བྱས་ཀྱི་ཨ་ནི་སྐལ་བཟང་གི་གོ་སྐབས་ཀྱི་སྟབས་སྐབས་དེར་ཨ་ནི་ང་རང་དང་ངའི་བུ་དགེ་བཤེས་ལགས། ཨ་ནི་ངའི་ཚ་བོ་བུ་ཆུང་ལོ་བརྒྱད་པ་བྱས། ཨ་ནི་ངའི་བུ་མོ་མག་པ། ད་ང་ཚོ་དེ་འདྲས་ཀྱི་ཨ་ནི་གནས་སྐོར་བསྐོར་ནས་ཨ་ནི་ད་ཅིག་བྱས་ཀྱི་ཨ་ནི་སྐལ་བཟང་གི་གོ་སྐབས་བཟང་པོ་ཞེ་པོ་ཅིག་བྱུང་སོང་བྱས་ནས་ཞུ་བ་ཡིན། ད་དེའི་མཉམ་དུ་ལ་ནི་ང་རང་དམིགས་བསལ་ཟླ་བ་གཉིས་ལྷག་ཙམ་ཅིག་རིང་ག་སེ་ར་ལ་བསྡད་དུས་ཙམ་པ་ཨ་ནི་དམིགས་བསལ་གྱི་ད་གང་ཅི་གུང་སེང་ནང་ནས་ཡག་ཤོས་འདྲ་བོ་དེ་ཚོར་བ་བྱུང་། གང་ལ་ཟེར་ན་དུས་ཚོད་འདིའི་རིང་ག་དེ་ཨ་ནི་ད་དེ་ཁོར་ཡུག་དེ་ཨ་ནི་ཆོས་ཕྱོགས་ཀྱི་ཁོར་ཡུག་བཟང་པོ་ཞེ་པོ་བྱས། ཞོགས་པ་ཡ་གཉིད་སད་པ་ནས་དགོང་དག་མ་ཉལ་བར་དུ་གང་ཅི་ཁོར་ཡུག་དེ་ཨ་ནི་ཆོས་ཀྱི་སྒྲ་སྒྲོག་པ། ཞོགས་པའི་སྔ་པོ་ནས་ཁ་རྔ་རྡུང་བ་དང་ཨ་ནི་ད་ག་ནང་བཞིན་དགེ་འདུན་པ་ཚོ་ཚོགས་ཚོགས་ནས་ཨ་ནི་ཞལ་འདོན་གནང་བ། ད་ཉི་མའི་གུང་ལ་དེ་བས་ལ་གླིང་སྐོར་དང་སེ་རའི་ནང་ལོགས་ལ་སྐོར་ར་འགྲོ་དུས་ཨ་ནི་དགེ་འདུན་པ་ག་ས་ག་ལ་དགེ་འདུན་པ་རྐྱང་རྐྱང་མཇལ་དུས་ཨ་ནི་དེ་འདྲའི་གི་ཨ་ནི་ད་ཁོར་ཡུག་ནང་ལ་ཨ་ནི་སོ་སོ་ལ་དམིགས་བསལ་གྱི་བདེ་བ་དང་ཨ་ནི་སྤྲོ་བ་ཆེན་པོ་བྱུང་ཅེས་ཞུ་བ་ཡིན། ད་དེ་འདྲའི་གི་ཨ་ནི་གོ་སྐབས་ཡང་ནས་མ་ནས་རག་ཡ་ཁག་པོ་རེད་བ། བྱས་ཙང་དེ་བྱས། ད་དེའི་སྒང་ལ་ངའི་གི་བུ་ཆུང་ཁྲིད་པ་ཡང་ཨ་ནི་ཁོ་རང་ཡང་ད་ཅིག་བོད་པའི་གཞིས་ཆགས་དེ་ཚོ་མཐོང་ཡས་དང་ཨ་ནི་གནས་སྟངས་འདྲ་བོ་དེ་ཚོ་རོབ་ཙམ་ཅིག་ད་ཉམས་མྱོང་བསགས་པ་ཡིན་ན། ཨ་ནི་མ་འོངས་པ་ལ་ཨ་ནི་ཁོ་རང་གི་ཁ་ཚོར་ད་འདི་ལ་བག་ཆགས་བཟང་མོ་ཐོབ་ནས་ཨ་ནི་བོད་པའི་གི་རིག་གཞུང་དང་ཅིག་བོད་པའི་གི་ཞེན་ཁོག་དེ་འདྲའི་ཡོང་ཡས་ཆེད་དུ་ཁྲིད་པ་ཡིན། ཨ་ནི་ཁོ་རང་དཔེ་མི་སྲིད་དགའ་བོ་བྱུང་སོང་། ཁ་ཚོར་སྤོ་སྤོ་ང་དཔེ་དགའ་བོ་བྱུང་སོང་། གཞིས་ཆགས་ཡག་པོ་འདུག་དགའ་གི་ཡོད། ཨ་ནི་ད་ནང་བཞིན་དགོན་པ་དེ་ཚོར་དཔེ་དགའ་བོ་བྱས་སོང་བྱས་ནས་ད་འདི་བརྙན་ཐུང་རོབ་ཙམ་ཅིག་ད་ལྟ་ཞུ་ཡས་འདི་ཡིན། ད་འདི་ནང་ནས་ད་དེ་རིང་གི་བརྙན་ཐུང་འདི་གང་ཅི་ངའི་བརྙན་ཐུང་ཐམས་ཅད་ཨ་ནི་འཕྲོད་བསྟེན་དང་འབྲེལ་བ་ཡོད་པ་ཅིག་ཡིན་པ་ད་ཚང་མས་མཁྱེན་རྟོགས་རེད། ད་ངས་ད་དེ་རིང་གི་བརྙན་ཐུང་འདི་དམིགས་བསལ་གྱི་ད་གང་ཅི་དེང་དུས་སྤྱི་ཚོགས་ནང་ལ་ཁྱབ་སྤེལ་ཆེ་བ་ཡང་སྒོས་སུ་བོད་པའི་སྤྱི་ཚོགས་དང་ད་ཅིག་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་ང་རང་ཚོའི་སྤུན་ཟླ་རྣམས་ཀྱི་སྤྱི་ཚོགས་ནང་ལ་ད་གང་ཅི་ཅིག་གོ་ཐོས་དང་མཐོང་བ་དང་དེ་འདྲའི་ཐོག་ནས་ད་ཁྱབ་སྤེལ་འགྲོ་བཞིན་པའི་གི་ན་ཚ་གཅིག་དེ་མཆིན་པའི་ན་ཚ་དེ་རེད་ཤག་ད་མཆིན་པའི་ན་ཚའི་སྐོར་ལ་སྤྱིར་བཏང་གི་ངས་སྔས་མ་འགྲེལ་བཤད་ག་ལ་གང་ཙམ་ཟབ་པོ་བརྒྱབ་ཡོད། ཕོ་བའི་མེ་དྲོད་དང་དེ་སོང་དང་དེ་གཟིགས་རོགས་གནང་བ། དེ་འདྲའི་བ་ཞིབ་ཚགས་པོ་འགྲོ་མི་དགོས་ཤག་ད་ད་ལན་དེ་དམིགས་བསལ་གྱི་ད་ཡོངས་གྲགས་ཆེ་བའི་ཐོག་ནས་ཨ་ནི་མཆིན་པའི་ནང་ལ་ཞག་ཨ་ནི་ཁྲག་ནང་ལ་ཞག་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ན་ཚ་དེ་ད་གང་ཅི་མཆིན་པའི་ན་ཚ་འདྲ་མིན་ཡོང་སྟངས་ཀྱི་སྐོར་ལ་ཕར་གསལ་བཤད་ཅིག་ཞུས་ན་བསམ་སོང་། ཨོ་ད་འདིའི་སྒང་ལ་ཨ་ནི་ང་རང་གི་ངོས་ནས་ད་ད་ལྟའི་དེ་སྨན་ཐང་ཅིག་བཟོས་ཡོད། སྨན་སྣ་ཁ་གསུམ་ནས་བཟོས་པའི་སྨན་ཐང་ཅིག་དེ་ཨིན་ཕིའུ་ཤན་དེ་འདྲའི་འཐུང་ཡས་དེ་ད་གང་ཅི་མཆིན་པའི་གི་ཞག་དང་། ད་ཁྲག་ནང་ལ་ཞག་དང་མཆིན་པའི་ནང་ལ་ཞག་ཕེ་ཊི་ལི་ཝར་དང་ཨ་ནི་ཁ་ཚ་འདི་ཀོ་ལེ་སི་ཊོལ་འདི་ཚོ་ལ་ཕན་པའི་གི་ཆེད་དུ་ངས་ཅིག་བཟོས་ཡོད། ཨོ་འདི་ཡས་ད་དེའི་གཞུག་ལ་བརྙན་ཐུང་གཉིས་པའི་ནང་ལ་ཕར་ཡོད། ད་དེ་ཚོའི་སྐོར་དུ་ཕར་ད་ལྟ་རོབ་ཙམ་ཅིག་ཕར་གསལ་བཤད་ཞུ་ཡ་ཡིན། ད་དང་པོ་དེ་སྤྱིར་བཏང་གི་མཆིན་པའི་གི་ ན་ཚ་འདི་ཁ་ད་མཆིན་པ་གི་འདི་ལོ་རྒྱུས་མ་བཤད་འདུག་མཆིན་པ་ཟེར་དེ་ག་རེ་ཟེར་གཅིག་བྱས། ད་དང་པོ་སྤྱིར་བཏང་གི་ང་རང་ཚོ་གཟུགས་པོའི་ནང་ལ་འཕྲོད་བསྟེན་དང་གཟུགས་པོའི་གི་སྟོབས་དང་ནུས་པ་ཡར་ཡོང་བར་བྱས་པའི་ད་ལས་ཀ་བྱེད་མཁན་གཙོ་བོ་གཙོ་བོ་དེ་ད་གང་ཅི་འཕྲུལ་འཁོར་དང་མ་སོང་ན་ཨ་ནི་གཟུགས་པོའི་ནང་ལ་ཨ་ནི་དོན་ལྔ་དང་སྣོད་དྲུག་བྱས་ནས་ཡོད་རེད། ད་དེའི་ནང་ནས་དོན་ལྔའི་ནང་ན་གལ་ཆེ་ཤོས་དེ་ད་གང་ཅི་གཟུགས་པོའི་གི་ཨ་ནི་དཔེ་དེ་ཟུངས་སྟོབས་དང་ནུས་པ་ཐམས་ཅད་ཨ་ནི་ཁ་ཚ་ཡོང་སའི་ད་རྒྱུ་མཚན་ཁ་ཚ་དེ་འཕྲུལ་འཁོར་དང་མ་སོང་གཙོ་བོ་དེ་ཨ་ནི་ཕོ་བ་དེ་རེད། ཁ་ཚ་ཕོ་བའི་གི་ཨ་ནི་བྱེད་ལས་བརྟེན་ཟས་ཀྱི་ནུས་པ་དང་ཟས་ཀྱི་དྭངས་མའི་གི་ཨ་ནི་བརྒྱུད་ནས་ཨ་ནི་ད་ང་རང་ཚོ་ཁོག་པའི་དང་ཨ་ནི་སྐོམ་གྱི་དྭངས་མའི་གི་ཐོག་ནས་ཁོག་པའི་ཨ་ནི་ང་རང་ཚོ་ད་ལུས་ཟུངས་དྭངས་མ་གཉིས་དེ་ཡོང་ས་དེ་འདུག་ཆུ་དེ་ཕོ་བ་སོང་དུས་ཨ་ནི་ཕོ་བ་དེ་དང་པོ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ནས་གཉིས་པ་དེ་དོན་གྱི་ནང་ལ་ཨ་ནི་མཆིན་པ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་རེད། ག་ཚོད་ན་མཆིན་པ་དེ་ཁྲག་གི་རྒྱ་མཚོ་ཟེར་ནས་གསུང་གི་ཡོད་རེད་བ། ད་དེ་མཆིན་པའི་གི་ལས་ཀ་གཙོ་བོ་དེ་ཨ་ནི་ཟས་ཀྱི་དྭངས་མ་ཨ་ནི་མཆིན་པའི་ནང་ལ་སླེབས་དུས་ཨ་ནི་ད་དེའི་ཁྲག་ཡར་རྒྱས་བཏང་ཡ་དང་ཁྲག་གསར་པ་བཟོ་ཡ་དང་ཁྲག་གི་ནུས་པ་ཚད་ལྡན་བཟོ་ཡ་གི་ད་ལས་ཀ་བྱེད་མཁན་གྱི་ད་དེ་ད་ཁ་ཚ་ད་འཕྲུལ་འཁོར་དུ་མ་སོང་ན་ཨ་མ་གཅིག་དེ་མཆིན་པ་དེ་རེད། ད་དེ་ནས་ཡང་སྣོད་གཞན་དག་སྣོད་དེ་གཉིས་པ་དེ་ད་དེ་རེད། མཁྲིས་པའི་སྣོད། ད་མཁྲིས་པའི་སྣོད་དེ་ཡང་སྤྱིར་བཏང་གི་ད་རླུང་མཁྲིས་བད་ཀན་གསུམ་ནང་ནས་ཨ་ནི་མཁྲིས་པའི་སྡེ་ཚན་ལ་ཕྱིན། ད་མཁྲིས་པ་ཟེར་དེ་ག་ཟེར་ན་མེ་གི་རང་བཞིན་ངོ་བོ་ཚ་བ་དང་དྲོ་བ་བྱས། ད་མཁྲིས་པའི་གི་ལས་འགན་གཙོ་བོ་དེ་ག་ཟེར་ན་གཟུགས་པོ་ཀུན་ལ་མཁོ་བའི་གི་ཨ་ནི་གཟུགས་པོའི་གི་ད་དྲོད་ནུས་པ་ཡོང་སྤྲད་མཁན་དེ་བྱས། ད་དེ་ནི་འདི་ཙམ་མ་རེད། ཨ་ནི་དོན་དང་སྣོད་ཐམས་ཅད་ལ་ཨ་ནི་ཤིན་ཏུ་ནས་མཁོ་བའི་གི་ཨ་ནི་ཁུངས་སོ་སོའི་གི་ཨ་ནི་དེའི་གི་ཨ་ནི་མེ་དྲོད། ད་ཨིན་ཇི་སྐད་ལ་མེ་ཊ་བོ་ལི་ཛིམ་ལབ་དོ། མེ་དྲོད་ཀྱི་ནུས་པ་ཡོང་ས་དེ་ཨ་ནི་མཁྲིས་པ་ལ་རེད། ད་དེ་གང་ཅི་འཕྲུལ་འཁོར་ཐམས་ཅད་ལས་ཀ་བྱས་པ་ལ་དྲོད་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ད་གང་ཅི་དོན་ལྔ་དང་སྣོད་ཐམས་ཅད་ལ་འོ་ད་དེ་ཡོང་ས་དེ་གཙོ་བོ་དེ་མཁྲིས་པ་བྱས། ད་ད་ལྟ་མཁྲིས་པའི་གི་ད་ལྟ་སྣོད་དེ་མཆིན་པའི་འོག་ལ་ཡོད་བསྡད་པ། ད་དེ་ལས་འགན་གཙོ་བོ་དེ་ཨ་ནི་ད་ལྟ་ཕོ་བའི་ནང་ལ་ཤིན་ཏུ་མཁོ་བའི་གི་ཨ་ནི་ཕོ་བའི་མེ་དྲོད་ཡོང་ས་དེ་ད་འདུག་བྱས་ནས། འོ་ཡ་ད་དེ་ཚོ་ད་ལྟ་ངོ་སྤྲོད་རོབ་ཙམ་ཞུས་པ་ཡིན། ད་དེ་ནས་མཆིན་པའི་ན་ཚ་ཡོང་ས་གི་ད་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད། ཚང་མ་ཕར་ད་ཞུ་མི་དགོས་བྱས། ངས་ད་གིན་གོང་དུ་ཞུ་བ་ནང་བཞིན་སྔོན་མའི་གི་ད་བརྙན་ཐུང་ལ་གཟིགས་རོགས་གནང་། ད་ད་ལྟ་འདི་ནང་ལ་རྒྱུ་མཚན་གཙོ་བོ་དེ་ཟས་དང་སྐོམ་གྱི་ཨ་ནི་བྱེད་ལས་ལ་བརྟེན་ནས་ཨ་ནི་མཆིན་པ་ལ་དཀའ་ངལ་འཕྲད་ནས་ཨ་ནི་དེ་འདྲའི་རྐྱེན་དེ་ནི་མཆིན་པའི་ན་ཚ་དང་ཨ་ནི་དེའི་འབྲེལ་ཡོད་ཀྱི་ད་དོན་དང་སྣོད་མང་པོ་ཅིག་ལ་ད་ཞོར་ལ་ཡང་ན་ཚ་ཁ་ད་ཤུགས་རྐྱེན་ཐེབས་ནས་ན་ཚ་བཟོ་ཡའི་སྐོར་དེ་ལ་ད་ཕར་རོབ་ཙམ་ཅིག་ཕར་གསལ་བཤད་ཞུ་བ་ཡིན། ད་ཕོ་བའི་མེ་དྲོད་དེ་ད་གལ་ཆེ་ཤོས་དེ་རེད། ད་ཕོ་བའི་མེ་དྲོད་ཀྱི་ཨ་ནི་ད་ལས་ཀ་གཙོ་བོ་དེ་ཨ་ནི་ཟས་ཀྱི་བཅུད་དང་དྭངས་མ་ཚང་མ་ཚུར་ཐོན་ནས་ཨ་ནི་གང་ཅི་ང་རང་ཚོ་ལུས་ཟུངས་ལ་མཁོ་བའི་ད་དྭངས་མ་དེ་ཚོ་བཟོ་སྐྲུན་བྱེད་ས་དེ་རེད་བ། དེ་སོང་ཙང་ད་ཕོ་བའི་གི་ལས་ཀ་བྱེད་ཡ་དེ་ལ་ཨ་ནི་ཚད་དང་ལྡན་པ་ལས་ཀ་བྱེད་ཡ་དེ་ལ་ཨ་ནི་ཆ་རྐྱེན་གསུམ་དགོས་རེད། ད་ཆ་རྐྱེན་དང་པོ་དེ་ཨ་ནི་ཕོ་བའི་མེ་དྲོད་ཀྱི་ནུས་པ་ཡོང་ས་དེ་ཨ་ནི་མཁྲིས་པ་འཇུ་བྱེད་བྱས་ནས་མཁྲིས་པ་ནས་ཚུར་ཡོང་བའི་ཨ་ནི་མཁྲིས་པ་འཇུ་བྱེད་ཀྱི་ནུས་པ་དེ་མཁྲིས་པའི་རིགས་ལྔ་ནང་ནས་ད་གཅིག་དེ་མཁྲིས་པ་འཇུ་བྱེད་བྱས་ནས་ད་ཟས་འཇུ་བ་དང་ཨ་ནི་ཞུ་བར་བྱེད་པའི་ནུས་པ་སྤྲད་མཁན་དེ་དང་པོ་དེ་གཅིག་བྱས། གཉིས་པ་དེ་ད་བད་ཀན་མྱག་བྱེད་བྱས་ནས་ཁ་ལག་མཆོད་པ་ཐམས་ཅད་ཨ་ནི་ཕོ་བའི་ནང་ལ་ཨ་ནི་ཚང་མ་ཞིབ་ཞིབ་ཞེ་པོ་བཏང་ཨ་ནི་བསྡུར་བསྡུར་བཟོས་ནས་ཨ་ནི་ད་ཁ་ལག་དེ་ཨ་ནི་འཇུ་ལས་སླ་བོ་དང་ཨ་ནི་ཁ་ཚ་ཞུ་ལས་སླ་བོའི་ཐོག་ནས་ཨ་ནི་དེའི་གི་ཨ་ནི་ཟས་འཇུ་བའི་རྒྱབ་སྐྱོར་ལ་ཕན་ཐོགས་ཡག་པོ་བྱས་གཅིག་བྱས། ད་འདི་མདོར་བསྡུས་ཡིན། ད་དེ་ནས་མེ་མཉམ་རླུང་ཟེར་ཏེ་ད་མེ་ལ་རོགས་པ་བྱེད་མཁན་གྱི་ཨ་ནི་རླུང་དེ་ལ་མེ་མཉམ་རླུང་ཟེར། ད་འདི་ཕོ་བའི་གནས་སུ་ཡོད་རེད། དེ་སོང་ཙང་ཕྱིའི་གི་ང་རང་ཚོ་གི་དཔེར་ན་ཁ་ལག་བཟོ་ཡས་ནས་དང་པོ་དེ་མེ་དགོས་རེད། ཨ་ནི་མེ་དེ་གི་ཡོང་ཡས་ལ་ཨ་ནི་མེ་ལ་ཡང་ཨོག་སི་ཇན་མེད་ན་མེ་འབར་གི་མ་རེད། ཁོ་ནང་བཞིན་ང་རང་ཚོ་གཟུགས་པོའི་ནང་ལ་ཕོ་བའི་མེ་དྲོད་ཀྱི་མེ་གི་ནུས་པ་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་རླུང་དེ་བྱས། ད་དེ་གི་ཨ་ནི་རླུང་དེ་ཨ་ནི་མེ་གི་ནུས་པ་ཚད་དང་ལྡན་པ། ཚ་བོ་ཚ་བོ་དཔེར་ན་དཔེ་ཚིག་ར་བཏང་ཡ་མེད་པ་བྱས། ཡང་དྲོད་མེད་པ་བྱས་ནས་ཚོད་ལ་མ་ཚོད་ལ་མ་བསྡད་པ་དེ་འདྲས་ཀྱི་ཐོག་ནས་ཁོ་རང་ལ་མཁོ་བའི་གི་ཨ་ནི་ནུས་པ་ཚད་དང་ལྡན་པ་སྤྲད་མཁན་དེ་ཨ་ནི་མེ་མཉམ་རླུང་བྱས་ཏེ་བྱས། ད་དེ་ནས་མེ་མཉམ་རླུང་གི་ལས་འགན་གཉིས་པ་དེ་ཨ་ནི་ཟས་མཆོད་ཚར་བའི་གཞུག་གུ་ཨ་ནི་ཁོག་པའི་ནང་ལ་ཡོད་པའི་གི་ད་ཕོ་བའི་གི་ཨ་ནི་ཁ་ཚ་སྟོད་སྨད་བར་གསུམ་ལ་ཡོད་པའི་ཟས་ཐམས་ཅད་ཨ་ནི་ཆ་སྙོམས་ཀྱི་ཐོག་ནས་ཨ་ནི་ཟས་འཇུ་བར་བྱེད་པའི་ནུས་པ་དེ་ ཨ་ནི་རླུང་གི་ད་ལས་འགན་དེ་གཡོ་བ་དང་འགུལ་བ་སོང་ད་འོ་ད་དེ་འདྲའི་གཡོ་འགུལ་བྱས་ནས་གང་བྱས། ནུས་པ་གཅིག་གྱུར་གྱི་ཐོག་ནས་ཨ་ནི་ཟས་འཇུ་བར་བྱེད་པའི་ཨ་ནི་ལས་འགན་སྒྲུབ་མཁན་དེ་མེ་མཉམ་རླུང་དེ་འདུག་བྱས་ནས་ད་གང་བྱས། ཁ་ས་ད་མཁྲིས་པ་འཇུ་བྱེད་ཀྱི་མེ་གི་ནུས་པ་ཨ་ནི་བད་ཀན་མྱག་བྱེད་ཆུ་གི་ནུས་པ་ཨ་ནི་མེ་མཉམ་རླུང་གི་ནུས་པ་དེ་གསུམ་ནས་ཨ་ནི་ཚད་ལྡན་པའི་ཐོག་ནས་ཟས་དེ་འཇུ་བ་དང་ཞུ་ཚར་བའི་གཞུག་གུ་ཨ་ནི་མེ་མཉམ་རླུང་གི་ཨ་ནི་ཟས་དེ་གི་ད་དེའི་དྭངས་མ་དེ་ཚོ་དབྱེ་འབྱེད་བྱས་ནས་ཨ་ནི་དྭངས་མ་སྤུས་དག་པོ་བཅུད་ཆེན་དེ་ཨ་ནི། མཁྲིས་པའི་ཁ་དང་མཆིན་པའི་གནས་སུ་བཏང་ནས་ད་འདི་ཁྲག་གསར་པ་བཟོ་ཡ་དང་ཁྲག་གི་ནུས་པ་ཡར་རྒྱས་བཏང་ཡ་དང་ཁྲག་གི་ད་ནུས་པ་ལུས་ལ་མཁོ་ཆས་ཚང་མ་སྒྲུབ་སའི་ཡུལ་གཙོ་བོ་དེ་ལྟ་བུ་འདུག་བྱས་ནས་ད་འདི་གང་བྱས་འདི་རེད། འདི་ཟས་ཀྱི་དྭངས་མ་འདི་བྱས། ད་དེ་ནས་ཁུ་བའི་དྭངས་མ་འདི་ཨ་ནི་འདི་རེད་ད་ག་རེ་ཟེར། འཐུང་བའི་དྭངས་མ་དེ་ཡང་སྐྱོ་དེ་གི་དབྱེ་འབྱེད་བྱས་ན་དྭངས་མ་ཚུར་འཐེན་པ་དེ་ཨ་ནི་ལུས་ལ་ཤིན་ཏུ་མཁོ་བའི་ཨ་ནི་ཆུ་སེར་གྱི་ནུས་པ། ཆུ་སེར་གྱི་ནུས་པ་དེ་ཨ་ནི་དེ་ནས་སྒྲུབ་དགོས་རེད། ད་དེ་སོང་ད་ད་ཆུ་སེར་དེ་ཨ་ནི་ལུས་ཀུན་ལ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། ད་བཞའ་ཚན་དང་རློན་གཤེར་གྱི་མེད་ན་ཨ་ནི་ཁྲག་ཡང་བྱས་ན་རྒྱུག་གི་མ་རེད། ཨ་ནི་གཟུགས་པོ་འགུལ་སྐྱོད་བཏང་ཡ་དེ་ཚོ་ཚང་མ་ལ་ཨིན་ཇི་སྐད་ལ་ལུ་བྷི་ཀེ་ཤན་ལབ་འདུག་ཨོ་ཡ་ད་དེ་ཚིག་དང་དེ་ཚང་མ་སྦྱོར་དོན་བྱེད་མཁན་གྱི་དེ་ནང་ལ་ཨ་ནི། ཆུ་སེར་གྱི་ནུས་པ་དེ་ཡིན་གཅིག་མིན་གཅིག་དགོས་རེད། ཨོ་འདུག་བྱས་ནས་ད་འདི་གཉིས་གཉིས་དེ་ལུས་ཟུངས་དྭངས་མ་གཉིས་ལབ་ཀྱི་རེད། ད་དེ་ལུས་ཟུངས་དྭངས་མ་གཉིས་དེ་སྤུས་དག་པོ་ཡོང་ས་དེ་ཨ་ནི་ཕོ་བའི་ཟས་ཀྱི་འཇུ་བ་དང་ཨ་ནི་ཁ་ཚ་ཞུ་བར་བྱ་བའི་ནུས་པ་འདི་གི་ཨ་ནི་འབྲས་བུ་དེ་ལ་བརྟེན་ནས་ཨ་ནི་ད་དེ་ལུས་ཟུངས་དྭངས་མ་གཉིས་དེ་ཨ་ནི་ལུས་ཀུན་ལ་འཁོར་རྒྱུག་བྱེད་དགོས་རེད། ཕ་ད་ཨིན་ཇི་སྐད་ལ་ནི་སར་ཀུ་ལེ་ཤན་བྱེད་དགོས་རེད། ད་དེ་འཁོར་རྒྱུག་བྱེད་སའི་གི་ཡུལ་དང་གནས་དེ་ག་ནས་འཁོར་རྒྱུག་ཡོད་ཟེར་ན། ཨ་ནི་ད་གཟུགས་པོའི་ནང་ལ་ཡོད་པའི་གི་ཨ་ནི་རྩ་ཕྲན་70000་ཡོད། ལུས་ཀུན་ལ་ཁྱབ་པའི་རྩ་ཕྲན་772་ཀྱི་དེའི་ནང་ལ་ཨ་ནི་ཁྲག་དང་ཆུ་སེར་དེ་རྒྱུག་དགོས་རེད། ད་དེ་རྒྱུག་པར་བྱེད་པའི་ནུས་པ་སྟོན་མཁན་དང་རྒྱབ་སྐྱོར་བྱེད་མཁན་གྱི་ངོ་མ་དེ་ད་སུ་རེད་ལབ་པ་ཡིན་ན་ཨ་ནི་འདི་རེད། ད་ག་རེ་ཟ། སྙིང་གི་གནས་སུ་གནས་པའི་ཨ་ནི་ཁྱབ་བྱེད་རླུང་བྱས་ནས་ད་དེ་ལུས་ཀུན་ལ་ཁྱབ་པར་བྱེད་པའི་ནུས་པ་སྤྲད་མཁན་ཨ་ནི་ཤིན་ཏུ་ཕྲ་བའི་རླུང་དེ་གི་ཨ་ནི་དེ་གི་ད་ནུས་པའི་གི་ཨ་ནི་བུས་པ་དང་འགུལ་བ་གཡོ་བར་བྱེད་པའི་ནུས་པའི་ཐོག་ནས་ཨ་ནི་ད་དེ་ཁྲག་དང་ཆུ་སེར་དེ་ཨ་ནི་ཁྲག་ཚན་772་ནང་ལ་ཕྱིན། ད་དེ་གི་ཨ་ནི་འབྲས་བུ་དེ་ལ་ཨ་ནི་ལུས་ཟུངས་དྭངས་མ་བདུན་གྲུབ་པ་དང་ཨ་ནི་ད་དོན་དང་སྣོད་ཀྱི་ལས་ཀ་བྱས་ཚང་མ་ལ་རྒྱབ་སྐྱོར་ནུས་པ་སྤྲད་མཁན་འདྲ་བོ་དེ་ཨོ་ད་འདུག་བྱས་ནས་ད་ཟས་ཀྱི་གང་བྱས་དྭངས་མ་དེ་འདུག་བྱས་ནས་ད་དེ་སྟབས་བདེ་གང་ལ་འགྲེལ་བཤད་ཞུས་ནས་ད་དེ་ཁ་ལག་ཐོག་ནས་ནུས་པ་ཡག་པའི་ཆ་ནས་ཨ་ནི་ང་ཚོ་ལུས་ལ་ཕན་ཐོགས་བྱས་ནས་ཨ་ནི་ལུས་བདེ་བ་ཚེ་རིང་བ་ཨ་ནི་བསམ་དོན་འགྲུབ་པ་ཡོང་ཡས་ཀྱི་ད་འདུག་བྱེད་དུས་ཙམ་པ་ད་གང་བྱས་ཕོ་བའི་མེ་དྲོད་དང་དེ་ཚོ་གལ་ཆེན་པོ་རེད། ཨ་ནི་ད་ནུས་པ་ཡོང་ས་དེ་ཞལ་ལག་རེད་བ། ཨོ་ཡ་ད་འདི་གཅིག་མཁྱེན་པ་བྱས། ད་ད་ལྟ་འདིའི་ནང་ལ་ད་ལྟ་ད་ཟས་དང་སྐོམ་ནང་ལ་ད་གང་ཅི་མཆིན་པ་ལ་སྐྱོན་བཏང་མཁན་གྱི་དགྲ་བོ་དང་པོ་དེ་ད་འཐུང་ཡས་ནང་ནས་ཨ་ནི་ཆང་རག་དེ་རེད། ད་ཆང་རག་གི་ལོ་རྒྱུས་ཞུ་མི་དགོས་ཚང་མས་མཁྱེན་གྱི་རེད། ཆང་རག་དེ་གང་ཅི་མེ་དང་མ་སོང་ན་ལམ་སང་རྦད་དེ་དྲག་པོ་ཁོ་འདི་རེད། ངོ་བོ་ཞེ་པོ་རྣོ་པོ་བྱས་ཨ་ནི་སྐྱུར་ཏེ་ཚད་ལས་འདས་པའི་སྐྱུར་ཏེ་ཨ་ནི་དེ་གི་ཨ་ནི་དེ་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་གང་ཅི་ཁྲག་མེད་པ་བཟོ་ཡས། མཆིན་པ་འཕྲོ་བརླག་བཏང་ཡས། མཆེར་པ་འཕྲོ་བརླག་བཏང་ཡས། ད་དེ་མིན་པའི་སྙིང་དང་ད་གང་ས་ག་ལ་ཨ་ནི་ན་ཚ་དེ་བཟོས་ནས་ཨ་ནི་མི་ཚེ་ཁོ་རང་འཕྲོ་བརླག་བཏང་མཁན་དང་ཨ་ནི་ག་ཚོད་ད་མིའི་ཚེ་ཐུང་ཆགས་ཡས། དེ་ག་ལ་ན་ཚ་ཛ་དྲག་གི་ཐོག་ནས་ཨ་ནི་རྦད་དེ་ཤིན་ཏུ་བཟོད་དུ་ཁག་པའི་ཨ་ནི་ན་ཟུག་དྲག་པོ་བཏང་ཡས། ད་དེ་རྒྱུ་རྐྱེན་གཙོ་བོ་དེ་ཁྲག་ག་ད་དེ་ཆང་རག་དེ་རེད། ད་དེ་ཞུ་མི་དགོས་པ་བྱས། ད་དེ་ཡོངས་གྲགས་མཁྱེན་པ་བྱས། ད་དེ་མིན་པའི་ད་ད་ལྟ་ང་ཚོ་ལ་ན་ཚ་བཟོ་མཁན་གཙོ་བོ་གཅིག་དེ་ད་འདི་རེད། ག་རེ་ཟ། ཁ་ལག་དེ་རེད། ད་ཁ་ལག་གི་ཨ་ནི་ག་རེ་བྱས་ནས་ང་ཚོ་ན་ཚ་བཟོ་གི་རེད། ད་མཆིན་པ་དང་ཁྲག་དེ་ཚོ་བཟོས་རྒྱུ་མཚན་དེ་ཕོ་བ་མེ་དྲོད་ཀྱི་ནུས་པའི་གི་ད་ཅིག་མེ་གི་ནུས་པ་དེ་ཨ་ནི་རྒྱུ་མཚན་འདྲ་མ་འདྲ་ཐོག་ནས་མེ་གི་ནུས་པ་དེ་མར་ཉམས་ནས་ཨ་ནི་མེ་གི་ནུས་པ་མ་འདང་བའི་རྐྱེན་བྱས་ནས་ཨ་ནི་ཟས་མ་འཇུ་བ་དང་མ་ཞུ་བའི་རྐྱེན་དེ་ཆགས་ཀྱི་རེད། ད་ཟས་ག་འདྲ་ཅིག་རིགས་དེ་མ་ཞུ་བ་དང་མ་འཇུ་བ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར་ན། ད་ཁ་ལག་ལྗིད་ཁོག་ཚ་བོ། བཅུད་ཆེན་པོ། ཞག་ཚི་ཆེན་པོ། ཚིལ་མང་པོ། ཨ་ནི་སྣུམ་རིགས་ད་དེ་འདྲ་ལ་སོགས་པའི་ད་ཞལ་ལག་ཁག་ཅིག་ཡོད་རེད་བ། ད་དེ་ཚོའི་གྲས་དེ་ཨ་ནི་རྒྱུན་དུ་བསྟེན་དྲགས་པའི་གི་ཨ་ནི་ཡང་ཨ་ནི་མང་པོ་མཆོད་དྲགས་པའི་རྐྱེན་རེད། ད་དཔེ་མཚོན་རེ་རོབ་ཙམ་ཞུས་པ་ཡིན་ན་ཨ་ནི་ཤ་ད་ལ་ཚིལ་མང་པོ་ཡོད་པ། ཕག་ཤ་ལ་སོགས་པ་ཚིལ་མང་པོ་ཡོད་པ། ཨ་ནི་ད་ག་ཚོད་རེད། ཤ་རྙིང་པ་དེ་འདྲ་དང་ཤ་གཅིག་རྗེན་པ་དང་ཤ་སྐམ་པོ་དེ་འདྲ་ཅིག་འཇུ་ཁག་པོ་དེ་འདྲ་མང་པོ་མཆོད་པ་དང་། ད་ད་ནང་བཞིན་ད་རྒྱུ་མ་དེ་འདྲ་ད་རྒྱུ་མ་མང་པོ་ཕྱི་རྒྱལ་ལ་དེང་སང་རྒྱུ་མ་དེ་མང་པོ་ཞིག་དར་སྲོལ་ཆེན་པོ། ད་རྒྱུ་མའི་ནང་ལ་ཞག་རྩི་དང་ཚིལ་མང་པོ་ཡོད། ལག་པ་ནི་ཚོ་ལ་དེ་ཚིལ་དུ་གོས་གོ་དང་ཁོ་ནང་བཞིན་ད་དེ་འདྲའི་རིགས་དེ་རྒྱུན་ནས་བསྲིངས་ནས་མང་པོ་མཆོད་པ། ད་ནང་བཞིན་ད་ཅིག་གི་འོ་མ་ནས་གྲུབ་བཞག་པའི་འདི་མར་དང་ད་ཅིག་གི་འོ་མ་རང་གར་པོ་དེ་ཚོ་འོ་མ་རྗེན་པ་འཐུང་པ་དང་ད་དེ་ནས་བཟོས་བཞག་པའི་ཨ་ནི་ཕྱུ་ར། ད་དེ་ཚོའི་གྲས་དེ་དམིགས་བསལ་མར་གར་པོ་ཆ་བོད་ཇ་ནང་ལ་མར་གར་པོ་བླུགས་པ། ད་ནང་བཞིན་ད་ཕྱུ་ར་རྙིང་པ་ཕྱུ་ར་དཔེ་དེ་དྲི་མ་ཅན་ཕྱུ་རུ་དེ་འདྲས་ད་དེ་འདྲས་ཀྱི་ད་གང་ཅི་མང་པོ་ཅིག་བྱས། ད་དེ་ནས་ཡང་སྒོ་ང་ལས་གྲུབ་བཞག་པའི་ད་སྒོ་ང་རང་མང་པོ་ཟས་པ་སྒོ་ང་ཁ་ཤས་སྒོ་ང་ཉི་མ་རྟག་པར་རེ་ཟ་གི་འདུག་ད་དེ་འདྲས་བྱས་ཨ་ནི། ཡང་སྒོ་ང་དང་འབྲེལ་བའི་ཐོག་ནས་ཡང་ཁ་ལག་ད་སྡེབ་སྦྱོར་འདྲ་མ་འདྲ་བྱས་ནས་སྒོ་ང་ལ་གཞི་བཞག་ནས་ཁ་ལག་བཟོ་རྒྱུ་ད་དེ་འདྲས་བྱས་ཨ་ནི། ད་ནང་བཞིན་ད་བ་དམ་ལ་སོགས་པའི་ད་དེ་འདྲའི་བ་དམ་གྱི་མར་པི་ནཊ་བ་ཊར་ཟེར་ད་བ་དམ་ལས་བཟོས་བཞག་པའི་ད་གང་ཅི་འདི་རེད། ཁ་ད་བ་དམ་དང་འབྲས་ནང་བཞིན་འདི་འདྲས་ཀྱི་ད་འབྲས་བུ་ཞག་རྩི་ཅན་འདི་འདྲ་མང་པོ་ཡོད་རེད། ཨལ་མོན་ཌ་དང་པི་སི་ཏ་ཅུ་ཟེར་དང་ཀ་ཅུ་ཟེར་ད་དེང་སང་འདི་འདྲས་ཀྱི་ཆོས་ལུགས་སྲོལ་རྒྱ་ཆེན་པོ་ཡོད་དོ། ད་དེ་ཚོའི་གྲས་དེ་ཨ་ནི་ཞག་རྩི་ཆེན་པོ་ཡོད་པ་དང་བཅུད་ཆེན་པོ་ཡོད་པ་འཇུ་ཁག་པོ་ཡོད་དུས་ཨ་ནི་ཕོ་བའི་མེ་དྲོད་དེ་སྐྱོ་པོ་ཡོད་དུས་ཨ་ནི་དེ་ཟས་དེ་ཚོ་མ་འཇུ་བ་བྱས་ཨ་ནི་ཟས་ཀྱི་དྭངས་མ་སྤུས་དག་པོ་དེ་ཁྲག་བཟོ་ཡ་ལ་དགོས་ཡ་གི་ཚབ་ལ་ཨ་ནི་འདི་གི་ད་ཞག་རྩི་ཅན་དང་ཨ་ནི་སྣུམ་རྩི་ཅན་གྱི་ད་འདི་བྱས། ད་ད་དུང་དམིགས་བསལ་ཤ་དེ་ཚོ་ཨ་ནི་འདི་རེད། ཁ་ཚོ་རེད། ཤ་ཁོ་རང་གཅིག་པོ་མཆོད་པ་ཡང་ཤ་སྣུམ་ནང་ལ་སྐྲག་ཡས་དང་རྔོ་ཡས་དང་ད་སྣུམ་ནང་ལ་གང་ཚད་དེ་བྱས་ནས་ཚིག་རག་བཏང་ནས་དེ་འདྲའི་མཆོད་ཡས་དང་ཨ་ནི་ཁ་ལག་ནང་ལ་སྣུམ་མང་པོ་བླུགས་ནས་ཨ་ནི་སྣུམ་དེ་ཚོ་གཙང་མ་མེད་སྐྱོ་སྣུམ་ཚོར་པོ་ཨ་ནི་ཁ་ཤས་སྣུམ་རྙིང་པ་དེ་ག་ལ་ཡང་ནས་ཡང་ནས་ཁ་ལག་བཟོས་ནས་དཔེར་ན་རྒྱ་གར་ད་ཟ་ཁང་ཁག་དེ་འདྲ་མང་པོ་བྱེད་དོ། ཟ་ཁང་སྐྱོ་བོ་དེ་འདྲ་ཨོ་ད་དེ་འདྲའི་རིགས་སྣུམ་རིགས་སྡུག་ཅག་དེ་མང་པོ་མཆོད་པ་ད་དེ་འདྲའི་བྱས་ནས་གང་ཅག་དེ་ཚོ་གི་ཨ་ནི་བྱེད་ལས་ཀྱི་གང་ཅི་དེ་ཕོ་བ་མེ་དྲོད་ཀྱི་མ་ཞུ་བ་དང་མ་འཇུ་བའི་གི་དེ་གི་ནུས་པ་དེ་ནི་ཞག་རྩི་ཅན་དེ་ནི་མཁྲིས་པའི་གནས་སུ་ཕྱིན། ཕོ་བ་ནས་ད་མཁྲིས་པའི་ནང་ལ་འགྲོ་དུས་ཨ་ནི་མཁྲིས་པ་རྒྱས་པ་བྱས་ནས་མཁྲིས་པ་འཕེལ་བ་བྱས་ནས་ད་དེ་འདྲའི་གི་ནད་རྟགས་ག་རེ་ཡོང་གི་ཟེར་ན་ཨ་ནི་མི་མང་པོ་ཅིག་ལ་ཨ་ནི་ཞེ་སྨན་རྒྱག་ཡས་སྐྱུག་སྨན་ལངས་ཡས་ཁ་ལག་མར་སྐྱུག་ཡས་ཨ་ནི་ཁ་ཤས་ས་ལ་ཡང་དམིགས་བསལ་སྡུག་ཅག་དེ་འདྲ་ལ་མཁྲིས་པ་ཤུགས་ཆེན་པོ་རྒྱས་དུས་ཨ་ནི་མཁྲིས་ཁུ་ལྗང་སེར་དུ་སྐྱུག་ནས་ཁ་ཁག་ཏི་ཁ་ཡས་འདྲ་བོ་དེ་འདྲས་དང་ཁ་ལག་དང་ག་སླ་བ་ཚ་བ་འབར་ཡས་མགོ་ན་བ་ད་དེ་འདྲས་གང་ཅི་ནད་རྟགས་སྔོན་འགྲོའི་ནད་རྟགས་འདྲ་བོ་མཁྲིས་པ་རྒྱས་པ་ད་དེའི་གི་རྐྱེན་བྱས་ནས་ཨ་ནི་རིམ་པས་ཨ་ནི་ད་མཁྲིས་ཁུ་མང་པོ་མཁྲིས་པའི་སྣོད་ལ་བསགས་ནས་ཨ་ནི་མཁྲིས་ཁུ་དེ་ཚོ་གར་པོ་ཆགས་ནས་ཞག་རྩི་གི་གར་པོ་ཆགས་ཡོང་དུས་ཨ་ནི་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་ཡང་མཁྲིས་པའི་ནང་ལ་རྡོ་ཟ་ཡས་བྱས། ད་ཁ་ཤས་ཚོ་ལ་ཡང་མཁྲིས་ཁུ་སླ་བོ་དེ་མང་དྲགས་པའི་རྐྱེན་ནས་ཨ་ནི་མཁྲིས་པའི་གི་སྣོད་ནས་ལུད་ཆད་ནས་ཨ་ནི་འདི་ད་མཁྲིས་པ་དང་ཨ་ནི་མཆིན་པའི་བར་དུ་འབྲེལ་བ་ཡོད་པ་རྩ་བརྒྱུད་ནས་ཨིན་ཇི་སྐད་ལ་bile duct ལབ་དུས་འདི་བརྒྱུད་ནས་ཨ་ནི་ཡང་མཁྲིས་ཁུ་དེ་མང་པོ་ཨ་ནི་ཡང་མཆིན་པའི་ནང་ལ་ཕྱིན། ད་མཆིན་པའི་ནང་ལ་འགྲོ་དུས་ཨ་ནི་ཁྲག་གི་མཉམ་དུ་ལ་ད་མཆིན་པའི་གི་ཁྲག་མཉམ་དུ་ལ་ཨ་ནི་དེ་མཁྲིས་ཁུ་ལྗང་སེར་ནུས་པ་ད་སྡུག་ཅག་ཡོད་པ་དེ་ཨ་ནི་ཕ་གིར་ཁྱབ་སྤེལ་ཕྱིན་ཁྲག་མཉམ་དུ་འདྲེས་ནས་གང་ད་འགྲོ་དུས་དང་པོ་ཨ་ནི་ད་དེ་གི་ཨ་ནི་ཡང་ཁྲག་གི་འཁོར་རྒྱུག་དེ་ག་དུས་ནས་ཆད་བསྡད་ཡོད་རེད་བ། ད་ཆུ་ཚོད་24་ཁྲག blood circulation ཆུ་ཚོད་24་བར་དེ་མཚམས་མ་ཆད་པར་འཁོར་དགོས་རེད་བ། ད་དེ་འདྲའི་ཁྲག་འཁོར་སའི་ཡུལ་ཐམས་ཅད་ལ་ཨ་ནི་མཁྲིས་པ་གི་ནུས་པ་ལྗང་སེར་དེ་ཕྱིན་བྱས་ནས་དེ་འདྲའི་རྐྱེན་བྱས་ནས་ཨ་ནི་ཡང་ན་ཚ་ཁག་ཅིག་དཔེ་མཚོན་འདྲ་ཞུས་པ་ཡིན་ན་ཨ་ནི་མིག་སེར་ཆགས་ཡ་ཟེར་དང་ཨིན་ཇི་སྐད་ལ་ཇོན་ཌིས་ཟེར་ནས་མིག་སེར་པོ་ཆགས་ཡ་དང་པགས་པ་སེར་པོ་ཆགས་ཡ་འོ་ད་དེ་ན་ཚ་དེ་ཡོང་ས་དེ་ཨ་ནི་ཞག་རྩི་མང་པོ་ཡོང་བ་དང་འོ་ད་དེ་འདྲའི་གི་རྐྱེན་རེད། ད་གང་ཅི་ད་གིན་གོང་དུ་ཞུས་པ་ནང་བཞིན་ཞེ་སྨན་རྒྱག་ཡ་དེ་ཚོ་ཞག་རྩི་མ་ཞུ་བ་དང་དེ་འདྲའི་གི་ཨ་ནི་ཚ་བ་འཕར་ཡ་དང་མགོ་ན་ཡ་དེ་ཚོ་མང་པོ་དེ་འདྲས་རེད། ད་དེ་སོང་ད་ད་དེ་འདྲས་ཀྱི་ཨ་ནི་མཁྲིས་ཁུ་དེ་གི་ཨ་ནི་པགས་པ་སེར་པོ་དང་མིག་སེར་པོ་ཆགས་པའི་རྐྱེན་བྱས་ནས་ཨ་ནི་དེ་འདྲས་ཀྱི་ཡང་བྱེད་ལས་དེ་ཨ་ནི་མཆིན་པ་ལ་གནོད་བཏང་ནས་ཨ་ནི་མཆིན་པའི་ན་ཚ Hepatitis A B C ཟེར་ཡང་དེ་འདྲས་ཀྱི་ཡང་ཡོང་ས་ཁུངས་ད་ཡོང་ཁུངས་གཅིག་འདི་རེད་ད། ད་དེ་མིན་པའི་ད་ད་གིན་གོང་དུ་ཞུས་པའི་མཆིན་པ་འཕྲོ་བརླག་བཏང་མཁན་དེ་ཆང་རག་གཅིག་ཆང་རག་དེ་ཡིན་པ་ཞུ་མི་དགོས་བྱས། ད་དེའི་སྒང་ལ་ཨ་ནི་ཡང་མཁྲིས་པའི་ཁ་ཚ་ད་མཁྲིས་པ་འཇུ་བྱེད་ཀྱི་མ་ཞུ་བའི་ཞག་རྩི་གི་ནུས་པ་དེ་མཆིན་པའི་ནང་ལ་ཡང་ད་ཕོ་བ་དང་རྒྱུ་མ་དང་ཨ་ནི་མཁྲིས་སྣོད་བརྒྱུད་ནས་ཕ་གི་མཆིན་པའི་ནང་ལ་ཞག་རྩི་དེ་མང་པོ་ཕྱིན་པ་བྱས། ད་དེ་ཞག་རྩི་དེ་ཡང་ཁྲག་ནང་ལ་འདྲེས་བྱས་ནས་ཨ་ནི་ཁྲག་མཉམ་དུ་ལ་ཡང་ཡང་བསྐྱར་དེ་ག་ས་ག་ལ་འཁོར་རྒྱུག་བྱས་ནས་འགྲོ་ཡ་དེ་ལ་ཀོ་ལེ་སི་ཊོ་རོལ་བྱས་ནས་ཁྲག་ཤ་ཟེར་དེ་བྱས། ད་མཆིན་པ་རང་ནང་ལ་ཞག་དེ་གར་པོ་ཆགས་ནས་འཁྱིལ་བསྡད་པ་དེ་ལ་ཕེ་ཊི་ལི་ཝར་བྱས་ནས་མཆིན་པའི་ནང་ལ་ཞག་འདུག་བྱས་ནས་ད་དེ་ཡོང་སྟངས་འདྲ་བོ་དེ་ཞལ་ལག་དང་ཨ་ནི་ཕོ་བའི་མེ་དྲོད་བརྒྱུད་ནས་ཡོང་བ་དེ་ད་དེ་རོབ་ཙམ་མཁྱེན་ཡས་ཀྱི་ཆེད་དུ་ངས་ཞུས་པ་ཡིན་རེད་བ། འོ་ཡ་ད་འདུག་བྱས་ནས་ད་དེ་གི་ཨ་ནི་ ད་རྐྱེན་བྱས་ནས་ཨ་ནི་ན་ཚ་མང་པོ་བཟོ་རེད་ད། མཁྲིས་པའི་གི་ཁ་ད་ཁྲག་ནང་ལ་ཞག་ཡོད་པ་དེ་ཨ་ནི་རྐྱེན་བྱས་ནས་ཨ་ནི་ཁྲག་ཞག་དེ་གི་ཨ་ནི་ཁྲག་དེ་གར་པོ་ཆགས། ཁྲག་གར་པོ་བྱེད་ཙམ་པ་ཨ་ནི་ཁྲག་གི་འཁོར་རྒྱུག་ལ་གནོད་བཏང་ནས་ཨ་ནི་ད་དེ། ཁྲག་དེ་ཡིན་གཅིག་མིན་གཅིག་འཁོར་དུས་ཨ་ནི་ཁོ་ཞག་རྩི་ཅན་ཡོད་དུས་ཨ་ནི་ཁྲག་དེ་གར་པོ་ཆགས་ནས་ཨ་ནི་རྩ་ཕྲན་ཆུང་ཆུང་དེ་འདྲའི་ནང་ལ་ཨ་ནི་ཁྲག་གར་པོ་དེ་རྒྱུག་མ་ཐུབ་པ་དེ་འདྲའི་གི་རྐྱེན་བྱས་ནས་ཡང་ན་ཚ་མང་པོ་བཟོ་བ་རེད། ད་དཔེ་མཚོན་འདྲ་བཟོས་པ་ཡིན་ན། ཁྲག་གར་པོ་དེ་ཡིན་གཅིག་མིན་གཅིག་ད་ཕར་རྒྱུག་བྱེད་དུས་སྙིང་གི་ནང་ལ་སྙིང་རྩའི་ནང་ལ་འགྲོ་དགོས་དུས་སྙིང་གི་ནང་ལ་ཨ་ནི་རྩ་ཕྲན་ཆུང་ཆུང་དེ་ཚོ་ནང་ལ་ཨ་ནི་ཁྲག་ཤ་དེ་གར་པ་དང་འགག་པ་བྱས་ནས་ཡང་དེ་འདྲའི་རྐྱེན་བྱས་ནས་སྙིང་ལ་དཀའ་ངལ་འཕྲད་མཁན་ཨ་ནི་དེ་འདྲའི་རྒྱུ་མཚན་ལ་ཡང་ཁྲག་ཤེད་འཕར་ཡས་ལ་སོགས་པ་ད་མང་པོ་ཞིག་ཡོད་རེད། དེ་གཅིག་བྱས། ད་ད་ནང་བཞིན་ད་གང་བྱས། རྩ་ཕྲན་ཆུང་ཆུང་ལུས་ག་བ་ཡོད་ན་དེ་འདྲའི་ནང་ལ་ཨ་ནི་འདི་འདྲའི་གི་ད་གང་བྱས་ཁྲག་གར་པ་དང་དེ་འདྲའི་གི་རྐྱེན་བྱས་ནས་ན་ཚ་བཟོས་པའི་རྐྱེན་ལ་ཨ་ནི་ཕྱི་རྒྱལ་གི་ད་དེ་ཁྲག་སླ་པོ་བཟོ་བའི་སྨན་བཏང་ཡས་རྒྱུ་མཚན་འདི་རེད། ད་དེ་ཚོ་དེ་ནི་ཁྲག་ཤ་ཡོད་པ་དེ་ཚོ་ལ་འོ་ཡ་ད་འདི་རོབ་ཙམ་གྱི་གནས་ཚུལ་ཞུས་པ་བྱས། ད་དེ་ནི་མཆིན་པ་རང་ནང་ལ་ཨ་ནི་ཁྲག་ངན་པ་དེ་མང་པོ་བསགས་ཡོང་དུས་ཙམ་པ་ཨ་ནི། མཆིན་ཤ་དེ་གི་རྐྱེན་བྱས་ནས་ཨ་ནི་ད་མཆིན་པའི་ལས་ཀ་བྱེད་ལ་ད་ཁ་ཚར་དེ་གནོད་ཕོག་བཏང་ནས་ཁྲག་གར་པོ་དེ་ཨ་ནི་མཆིན་པའི་གི་ད་ཅིག་ཁྲག་གཙང་མ་ཡག་པོ་བཟོ་ཡ་ལ་གནོད་ཕོག་བཏང་ནས་ཨ་ནི་དེ་འདྲས་ཀྱི་ཨ་ནི་ཁྲག་གི་ད་ནུས་པ་སྐྱོ་བོ་བཏང་ཡ་དང་ཨ་ནི་ད་ནང་བཞིན་མཆིན་པའི་ནང་ལ་ཡོད་པའི་རྩ་ཆུང་ཆུང་དེ་ཚོ་འགག་པ་དང་གར་པ་དེ་འདྲའི་རྐྱེན་བྱས་ནས་ཁ་ཅིག་ལ་ཨ་ནི་མཆིན་པའི་གི་ད་དེ་གཉན་ཁ་བརྒྱབ། ཁྲག་དེ་ཚོ་གར་ཡོད་དུས་གཉན་ཁ་བརྒྱབ། ཨ་ནི་མཆིན་པ་རྒྱས་པ་ཙམ། Liver enlarge and liver inflame ཟེར་ད་དེ་འདྲའི་གི་ཡང་ན་ཚ་ཁག་ཅིག་ཡོང་ཡ་བྱས། ད་ཁ་ཤས་ས་ལ་ཞག་དེ་ཡང་མང་པོ་གར་བའི་རྩ་ཕྲན་གར་བ་ལ་བརྟེན་ནས་མཆིན་པའི་བྱེད་ལས་ལ་དཀའ་ངལ་སྤྲད་ནས་མཆིན་པའི་གི་ཁྲག་གི་བཟོ་སྐྲུན་ཡག་པོ་བྱེད་མ་ཐུབ་པ་བྱས་མཆིན་པའི་གི་ཡན་ལག་མང་པོ་ཅིག་འགག་ཡོང་དུས་ཙམ་པ་མཆིན་པ་ཉམས་པ་བྱས་ནས། མཆིན་པ་རྒུད་པ་བྱས་ནས་མཆིན་པ་ཆུང་ཆུང་ཆགས་ནས་འོ་ད་དེ་འདྲའི་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་དེ་རྐྱེན་དེ་ད་ད་ལྟ་དེ་པར་ནང་ལ་བསྟན་བཞག་པ་དེ་འདྲ་རེད། ད་ fatty liver དང་ཨ་ནི་དེ་ནས་ཁོང་ཚོའི་ཕྱི་རྒྱལ་གྱི་དེ་ནང་ལ་ fibrosis དེ་དང་ཨ་ནི་ད་ལྟ་ག་ས་དེ་ན་ཚ་དེ་མང་པོ་འདུག་དེ་ཚོའི་གྲས་དེ་ད་ཚང་མ་ཡོང་སའི་གི་རྒྱུ་མཚན་འདྲ་བོ་དེ་ད་དེ་ཚོའི་གྲས་དེ་པར་ལ་ཡོད་པ་དེ་ཚོ་ཚང་མ་འདུག་ཟེར་རིམ་འདྲ་བོ་དེ་དེ་འདྲའི་ཡོང་སྟངས་རྒྱུ་མཚན་འདི་བྱས། ད་དེ་ནས་ཡང་ཆང་རག་གི་རྐྱེན་བྱས་ནས་ཨ་ནི་མཆིན་པ་ནང་ལ་ད་ཆང་རག་དང་ད་གིན་མཁྲིས་པ་ལྗང་ཁུ་དང་ད་ཞག་གི་དེ་འདྲའི་རྐྱེན་བྱས་ནས་ད་གང་ཅི་དོན་དག་རྡོག་རྡོག་བཤད་པ་ན་མཆིན་པའི་ནང་ལ་ཁྲག་བཟང་པོ་དེ་ཚང་མ་དཔེ་དུག་བཏང་ནས་མཆིན་པའི་གི་ཁྲག་དེ་ཚོ་གཙང་མ་མེད་པ་ཆགས་ནས་ད་དེ་འདྲའི་གི་ན་ཚ་རྐྱེན་བྱས་ནས། མང་པོ་ཅིག་ནང་ལ་ད་དེ་ནས་མཆིན་པ་སོབ་སོབ་ཆགས་ཡས། མཆིན་པ་རྦད་དེ་ཁ་ཤས་ཚ་ལ་མཆིན་པ་རུལ་འགྲོ་ཡས། ཆང་རག་མང་པོ་བཏུང་མཁན་དེ་ཚོ་རུལ་འགྲོ་ཡས། ཡང་མིན་ན་མཆིན་པ་རྦད་དེ་རྒྱས་དང་མ་རྒྱས་རྒྱས་ནས་ད་རྦད་ཆེན་པོ་ཆགས་པ་ད་དེ་འདྲའི་དཀའ་ངལ་ཆེ། ད་ཁ་ཤས་ཚ་ལ་དེ་དེ་འདྲའི་རྐྱེན་བྱས་ནས་ཨ་ནི་སྐྲན་ཆགས། སྐྲན་བྱས་ནས་ཊིའུ་མར་ལབ་ར། མཆིན་པའི་ནང་ཊིའུ་མར་དེ་འདྲ་འགག་ཀྱོག་དེ་འདྲ་ཊིའུ་མར་ཆགས། ད་དེ་ཊིའུ་མར་དེ་རྙིང་པ་ཆགས་དུས་འབྲས་ཆགས། འབྲས་ཆགས་དུས་ད་དེ་ནང་གཉན་ཁ་དང་དེ་འདྲས་ཀྱི་ཨ་ནི་རྣག་བསགས། ད་རྣག་དང་ཁྲག་ངན་པ་དེ་འདྲ་མང་པོ་བསགས་དུས་གཉན་ཁ་བརྒྱབ་ནས་དེ་འདྲས་ཀྱི་རྐྱེན་བྱས་ནས་ད་དེ་མཐའ་མ་དེར་ཀེན་སར་ཟེར་ནས་ལི་ཝར་ཀེན་སར་ཟེར་ཆགས་ཡས། འོ་ད་བརྒྱུད་རིམ་འདྲ་བོ་འདུག་དཔེ་མཚོན་འདྲ་བོ་གཅིག་ཞུས་ཡིན། ད་དེ་བྱུང་པ་ཡིན་ན་ཨ་ནི་ད་དེ། ན་ཚ་དེ་ཚད་ལས་འདས་པའི་གི་ཨ་ནི་དཀའ་ངལ་ཆེན་པོ་ཞིག་རེད་ཤག་ད་དེ་ཆང་རག་མང་པོ་བཏུང་མཁན་དང་དེ་ཚོའི་གྲས་ལ་དོ་སྣང་གནང་ཡས་དེ། ན་ཚ་དེའི་གྲས་དུ་བྱུང་པ་ཡིན་ན་ཨ་ནི་ཕོ་བ་སྤུ་ར་སྦོས་ཡོང་བ་དེ་ཁ་སང་དེ་མཆིན་པ་གཅིག་པོ་མ་རེད། ད་དེའི་འབྲེལ་ཡོད་ད་ལྟ་ཕོ་བ་བྱས་ད་བོད་པའི་སྐད་ལ་བད་ཀན་སྨུག་པོ་ལབ་གི་རེད་དེ་ལ། ཨོ་ཡ་ད་དེའི་གི་ཨ་ནི་རྐྱེན་བྱས་ནས་ཨ་ནི་མཆེར་པ་ལ་དཀའ་ངལ་སྤྲད། ད་ལྟ་མ་གི་ཅི་ནི་མངར་མོ་བཟོ་མཁན་གྱི་ད་ལྟ་པེན་ཀི་རི་ཡ་སི་ཟེར་དེ་ཚོ་ལ་ནུས་པ་སྤྲད། དེ་འདྲས་ཀྱི་ཤུགས་རྐྱེན་བརྒྱབ་ནས་ད་གང་ཅི་ནད་པ་དེ་འདྲ་དེ་ཕོ་བ་སྦོས་བྱས་ནས་དཔེ་རྡོ་ནང་བཞིན་མཁྲེགས་པོ་ཆགས་ནས་ད་དེ་འདྲས་ཀྱི་ན་ཚ་ཅིག་བཏང་བཞག་དུས་ཨ་ནི་དཔེ་སྐད་ངན་ཤོར་ཡས་དེ་འདྲ་བཟོ་གི་འདུག་ད་དེ་དངོས་ཡོད་ངས་ནད་པ་མང་པོ་མཐོང་མྱོང་། ཨོ་ཡ་ད་དེ་བྱས་ད་དེ་འདྲས་ཀྱི་ཨ་ནི་ཚབས་ཆེན་གྱི་ན་ཚ་ལ་ད་ཕྱི་རྒྱལ་སྨན་གྱི་ཐབས་ལམ་ཡོད་མ་རེད། ད་དེ་ཁོང་ཚོས་དེ་ལ་ལི་ཝར་ཊ་རན་སི་པི་ལན་ཊི་བྱས་ནས་ལི་ཝར་ཁ་ད་མཆིན་པ་ཕར་བརྗེ་པོ་རྒྱག་ཡག་ཅིག་གསུང་གི་འདུག་ད་དེ་ནི་ཞེ་པོ་ཅིག་ཁག་པོ་རེད། ད་ཞེ་དྲག་ཁག་པོ་དེ། གཅིག་ཏུ་མཆིན་པ་དེ་རག་མཁན་མ་རེད། གཉིས་ཏུ་ད་དེ་དེ་ཚོ་ནི་དེ་ཅིག་ད་རྒྱལ་ཁབ་སྐྱོ་བོ་ནང་ལ་དེ་འདྲ་བྱེད་དགོས་བྱུང་ན་དཔལ་འབྱོར་གྱི་ཨར་སྟེང་མ་རེད་བ་གོང་ཆེ་དང་། འོ་ཡ་ད་དེ་འདྲའི་གི་རྒྱུ་མཚན་དེ་མཁྱེན་པ་བྱས་ནས་ཆང་རག་མཆོད་མཁན་དེ་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། མི་ཚེ་འཕྲོ་བརླག་མ་བཏང་མ་གཏོགས་སོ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 ་གིས་བཟོས་པའི་གི་ན་ཚ་དོན་མེད་ཀྱི་ཨ་ནི་དཔེ་དེ་པེ་ཤག་སྤྲད་ནས་ཨ་ནི་དེ་འདྲའི་གི་ན་ཚ་བཟོས་ནས་རྒྱུ་དགོས་པ་རྒྱུ་མཚན་མཐོང་གི་མི་འདུག་ད་དེ་ཏོག་ཙམ་རྣམ་དཔྱོད་བེད་སྤྱོད་བཏང་རོགས་གནང་ཅེས་ངས་འབོད་སྐུལ་ཡིན་ད། འོ་ཡ་ད་དེ་འདྲའི་གི་ད་དེ་མིན་པའི་ད་དེ་ནི་དེ་གི་རྐྱེན་བྱས་ནས་ད་མཆིན་པའི་ནང་ལ་ནམ་རྒྱུན་ཟུངས་ཁྲག་ཡག་པོ་བཟོ་ཡིན་གི་ད་ཁྲག་ཨིན་ཇི་སྐད་ལ་ཌི་ཕེན་སི་དང་ཨི་མུ་ནི་སི་སི་ཊེམ་ཡང་ན་ཨེན་ཊི་བོ་ཌི་ཟེར་ནས་གང་ཅི་ད་ གཟུགས་པོ་ལ་ཨ་ནི་ནད་འདྲ་མ་འདྲ་མ་འཁོར་བ་དང་ཨ་ནི་ཅིག་ཕྱི་ནས་ཚུར་ད་ཅིག་བྷའི་རུ་སི་ཟེར་ད་དེ་ཁྱབ་སྤེལ་ཡོང་བའི་ད་ནད་འབུ་འདྲ་མ་འདྲ་ད་ང་ཚོའི་ནད་འདི་རེད་བ། ང་ཚོའི་ནད་འདི་རེད། ཁ་ཚ་རིམས་ནད་རིམས་འདྲ་མ་འདྲ་ད་ཀོ་བིད་འདྲ་བོ་དེ་འདྲ་ད་དེ་ཚོ་མ་འཁོར་བའི་ཆེད་དུ་ཟུངས་ཁྲག་ཡག་པོ་བཟོ་ཡིན་འདི་རྦད་དེ་ཁྲག་ནང་ལ་དུག་དང་དེ་འདྲ་ད་སྡུག་ཅག་མང་དྲགས་པའི་རྐྱེན་གྱིས་དེ་ཟུངས་ཁྲག་དེ་ནུས་པ་ཆག་ནས་ད་དེ་འདྲའི་ཐད་ནས་ནི་མི་མང་པོ་ཅིག་ལ་ཡང་ན་ཚ་འདྲ་མ་འདྲ་འགོས་ཡོང་གི་རེད། འོ་ཡ། ད་དེ་འདྲ་དཔེ་མཚོན་རེ་མཚོན་ན་ཆང་རག་མང་པོ་བཏང་གི་དེ་ཚོ་མི་དེ་ཚོ་ཤ་སྐམ་པོ་ཏོག་ཆང་རག་དང་ཐ་མག་དེ་ཡ་ད་དེ་ཚོ་ད་དེ་ཚོ་དེ་རེད། མཆིན་པའི་དགྲ་བོ་རེད། ཐ་མག་མང་པོ་དང་ད་དེ་ཚོ་དུ་བ་དང་དེ་ཚོ་ནང་ལ་དུག་དང་དེ་འདྲ་གི་མང་པོ་ཡོད་པ། རྫས་སྦྱོར་མང་པོ་ཡོད་པ་དེ་འདྲ་གི་ད་དེ་ཐ་མག་ཆང་རག་བཏུང་གི་མི་ཚང་མ་མདོག་ཤ་མདོག་ནག་པོ་སྔོན་པོ། མདངས་མེད་སྐྱོ་གཟི་མདངས་མེད་སྐྱོ་ཆགས་འདུག་འོ་ད་དེ་ཚོའི་གྲས་དེ་གཟུགས་པོའི་ཟུངས་ཁྲག་ཡག་པོ་མེད་པ་ཆགས་པའི་རྟགས་རེད། ཤ་མདོག་དེ་ཚོ་གཟི་མདངས་ཆེན་པོ་སྐྱ་ཕེག་པོ་ཆགས་དེ་མེད་པ་ཆགས་རེད་ཁོང་ཚོ། འོ་ཡ། ད་དེ་ཚོ་གནས་ཚུལ་རོབ་ཙམ་ཅིག་ཞུས་ཡིན་རེད་བ། ད་དེའི་སྒང་ལ་ཡང་ཁྲག་ལ་ཁོ་ཁྲག་ནང་ལ་ཨ་ནི་ཡང་ཅིག་ཕྱི་རྒྱལ་གྱི་ལུགས་ནང་ལ་སྐད་གྲགས་ཆེན་པོ་དགོས་ཡ་ཅིག་དེ་ཁྲག་ནང་ལ་ལྕགས་ཟེར་དེ་རེད། ལྕགས་རིགས་ཨའི་རན་ཟེར་དེ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ད་དེ་ཡང་མཆིན་པའི་བྱེད་ལས་སྡུག་ཅག་བཏང་ནས་དེ་དང་འབྲེལ་བ་ཡོད་པའི་མཆེར་པའི་ནང་ལ་ཁྲག་ངན་པ་དེ་ཚོ་གཙང་མ་བཟོ་མ་ཐུབ་དེ་འདྲའི་གི་རྐྱེན་བྱས་ནས་ལྕགས་ཀྱི་ནུས་པ་དེ་ཕར་དང་མ་ཕར་ཅིག་ཕར་ཡིན་དུས་ཁྲག་ནང་ལ་ལྕགས་ནུས་དེ་ཤུགས་ཆེན་པོ་ཡོད་དུས་ཡང་དེ་མཆིན་པ་ཡང་སྐྱོ་ཅིག་འཕྲོ་བརླག་དང་མཆེར་པ་འཕྲོ་བརླག་དང་ཡང་དེ་འདྲའི་གི་ཡང་མཆེར་པའི་གི་ན་ཚ་དེ་དེ་ཚོ་དཔེ་དེ་ཞེ་པོ་ཅིག་བཟོ་གི་འདུག་ད་དེ་ཚོ་གཅིག་བྱས། ད་དེའི་ནང་ནས་ཨ་ནི་ཡང་ལྕགས་ནུས་པ་དེ་མར་ཉམས་པ་ཡིན་ན་ཁོ་ཚད་ལ་མར་ཉམས་པ་བྱས་ནས་ཡིན་པ་ནི་ཡང་ཡང་སྐྱོ་དཀའ་ངལ་ཅིག་སྤྲད་ཀྱི་འདུག་ད་དབྱིན་ཇིའི་སྐད་ལ་དེ་ཨེ་ནེ་མི་ཡ་ལབ་འདུག་ད་གྲངས་ཀྱི་ཁྲག་གི་ཚད་དང་ནུས་པ་མ་འདང་བ་བྱས། འོ་ད་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་གཟུགས་པོ་སྐྱོ་བོ་ཆགས་ཡ་དང་མགོ་ཡུ་འཁོར་ཡ་དང་སྟོབས་མེད་སྐྱོ་དང་ཐང་ཆད་ཡ་དང་དེ་འདྲའི་ཡང་ན་ཚ་མང་པོ་ཞེ་པོ་བྱས་ནས་ཡང་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་ཡང་གཟུགས་པོ་འཕྲོ་བརླག་བཏང་མཁན་ཁག་ཅིག་ཡོད། ད་དེ་དཔེ་མཚོན་གཅིག་བྱས། ད་དེ་ཚོ་འབྲེལ་ཡོད་ཞུ་གི་ད་དེ་འཁོར་དེ་འབྲེལ་བ་ཡོད་དུ་མཁྱེན་ན་ཡག་པོ་འདུག་ད་དེ་ནས་གཅིག་ཏུ་ད་ལྟ་ཕོ་བའི་འོག་ད་ཡོད་ད་ལྟ་རི་མོ་ལྗང་སེར་རོ་ནག་ནག་ཞིག་འདུག་བ། དེ་དབྱིན་ཇི་སྐད་ལ་པེན་ཀི་རེ་སི་བྱས་ཏེ་བྱས་ང་ཚོའི་གི་གཤེར་མ་བྱས། ད་དེའི་ལས་འགན་གཙོ་བོ་དེ་ད་ལྟ་གཟུགས་པོ་ལ་མཁོ་བའི་མངར་མོའི་གི་ནུས་པ་བཟོ་སྐྲུན་བྱེད་ས་དེ་རེད་ཟེར་བ་རེད་བ། ད་དེ་དབྱིན་ཇི་སྐད་ལ་ཨིན་སུ་ལིན་ཟེར། ད་དེ་གི་ཤུ་གར། ད་དབྱིན་ཇི་སྐད་ལ་ཌའི་བེ་ཊིག་ལབ་དང་ན་ཚ་དེ་ལ། འོ་ད་དེའི་བྱེད་ལས་གཙོ་བོ་དེ་ཁོ་རང་གི་རང་བཞིན་དེ་འདི་རེད། ངོ་བོ་བསིལ་བ་དང་གྲང་བའི་རང་བཞིན་རེད། གྲང་བའི་རང་བཞིན་དེ་བད་ཀན་གྱི་སྡེ་ཚན་རེད། ཁོ་རང་གི་དེ་བྱེད་ལས་འདྲ་བོ་དེ། ད་ཡིན་ན་ཡང་ཁོ་རང་ལ་དགོས་ཡས་ཀྱི་ཨ་ནི་མེ་གི་ནུས་པའི་དྲོད་ཡག་པོ་མེད་པ་དང་མཁྲིས་པ་འཇུ་བྱེད་ཀྱི་མེ་གི་ནུས་པ་དེ་རྒྱབ་སྐྱོར་མ་བྱས་པའི་རྐྱེན་བྱས་ནས་གྲང་མོ་ཡིན་པའི་གང་ཞིག་ལ་ཨ་ནི་རྒྱུ་མཚན་མང་པོ་བྱས་ནས་དེ་གྲང་མོ་དེ་གྲང་མོ་གྲང་དུ་བཏང་ནས་གྲང་མོ་ཆགས་པ་ཡིན་ན་ཨ་ནི་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་བད་ཀན་གྱི་གྲང་མོའི་གི་རྒྱུ་རྐྱེན་ལ་བརྟེན་ནས་ཨ་ནི་ད་ལྟ་གཅིན་སྙི་དང་ག་རེ་ད་ཅིག་མངར་མོ་བཟོ་སྐྲུན་བྱེད་ཀྱི་ནུས་པ་ལ་ཨ་ནི་གནོད་ཕོག་བཏང་ནས་ཨ་ནི་ཨ་མ་ནི་གཅིན་སྙི་གི་ཚད་ནས་ཡར་བརྒལ་ནས་གཅིན་སྙི་འཕར་བ། ཤུ་གར་ཧའི་ལེ་ཝལ་ཆགས་ཏེ་ལ་དོ། ཨ་ནི་ཁ་ཤས་ལ་ཡང་གཅིན་སྙི་གི་བཟོ་སྐྲུན་དེ་ཡང་སྐྱོ་བོ་ཆགས་ནས་མར་ཟག་བྱས་ནས་ཨ་ནི་ཁ་ཤས་ས་ལ་ཡང་དེ་འདྲའི་ཐོག་ནས་མགོ་ཡུ་འཁོར་ཡ་དང་ཅིག་གཟི་དུམ་ལངས་ཡ་དེ་འདྲ་ཡོད་དུས་ཡང་ཁ་ཤས་ལ་ཡང་ཅིག་མངར་མོ་ཟ་དགོས་པ་རེད་ཡང་། དེ་འདུག་བ་མར་དམར་མོ་ཆགས་དུས། འོ་ད་དེ་ཚོ་སྤྱིར་བཏང་གི་ཌའི་བེ་ཊིག་ལ་མངར་མོ་ཟ་ས་ཡོད་མ་རེད་བ། ཡིན་ན་ད་དེ་གང་ཅི་དེ་རེད་ད། གང་ཅི་དེ་མེ་གི་ནུས་པ་དང་ཨ་ནི་དེ་གི་བྱེད་ལས་ཀྱི་ནུས་པ་དེ་དཔེ་འཁྲུག་བྱས་ནས། འཁྲུག་ཡོང་དུས་དང་པོ་འོ་ད་དེ་རྒྱུ་མཚན་དེ་བྱས་ནས་ཡང་། འདི་དང་འབྲེལ་བ་ཤུགས་ཆེན་པོ་རེད། ད་འདི་ལ་བོད་པའི་སྐད་ནང་ལ་སྨན་པའི་སྨན་གྱི་ནང་ལ་ཕལ་ཆེར་མཁྲིས་པའི་ཟགས་ཆུ་ནས་གསུང་གི་འདུག་བསམ་གྱི་འདི་ལ། འོ་ཡ་ད་འདུག་བྱས་ནས། ད་དེ་ནས་ཡང་གལ་ཆེ་བ་དེ་ད་མཆིན་པའི་གི་ད་ཁ་ཚ་ལག་པའི་གི་གཡོན་ངོས་ཀྱི་ད་འདི་ནང་ལ་ཡོད་སྐྱོ་དེ་མཆེར་པ་ཟེར་ཏེ་དབྱིན་ཇི་སྐད་ལ་སི་པི་ལིན་ལབ་འདུག་འོ་ད་འདིའི་ནང་ལ་ཡང་ཅིག་ཁྲག་ངན་པ་དེ་བསགས་ས་དེ་རེད། ད་ཁྲག་ངན་བསགས་ནས་འདི་ཁྲག་གཙང་མ་བཟོས་ནས་དབྱིན་ཇི་སྐད་ལ་རི་སའི་ཀི་ལིང་ལབ་འདུག་ད་འདི་བྱས་ནས་ཡང་བསྐྱར་དུ་འཁོར་རྒྱུག་བྱས་ནས་མཆིན་པའི་ནང་དུ་འགྲོ་དུས་ད་མཆིན་པ་ལ་གནོད་ཕོག་མ་བཏང་ཡ་ད་དེ་འདྲའི་གི་རྒྱབ་སྐྱོར་བྱེད་ཡན་གྱི་དོན་གལ་ཆེན་པོ་ཅིག་རེད་ཤག་འདི། ད་འདི་མཆེར་པ་དེ་ཨ་ནི་ནང་ལ་ད་ཡང་ཁྲག་ངན་པ་ད་ཆང་རག་དང་དེ་ད་ཁ་ལག་དང་ད་གིན་གོང་དུ་ཞུ་བ་དེ་འདྲ་གི་རྒྱུ་མཚན་འདྲ་མི་འདྲ་བརྟེན་ཁྲག་ངན་པ་དེ་གཟུགས་པོ་གི་ཟུངས་ཁྲག་ངན་པ་དེ་ཤུགས་ཆེན་པོ་ཡོད་དུས་ཁོ་གཙང་མ་བཟོ་ཡས་ཀྱི་ནུས་པ་མ་འདང་བྱས་དེ་འདྲའི་གི་ཞག་དང་དེ་འདྲའི་གི་ཚིལ་དེ་འདྲ་མང་པོ་ཁྲག་ནང་ལ་ཡོད་པ་དང་ཨ་ནི་ད་ལྟ་ཨིན་ཊོག་སི་ཀེ་ཊེཌ་ཟེར་ནས་མཆིན་པ་ལྗང་ཁ་དང་མཁྲིས་པ་ལྗང་ཁུ་དང་དེ་འདྲའི་གི་ནུས་པ་ཤུགས་ཆེན་པོ་ཆང་རག་གི་ནུས་པ་ཤུགས་ཆེན་པོ་ཕ་ག་ཅིག་ཏུ་ཁོའི་གི་བྱེད་ལས་ལ་གནོད་བཏང་ནས་ཡང་ཁོ་རང་ལ་ཡང་གཉན་ཁ་བརྒྱབ། ད་ལི་ཁ་དེ་ད་སི་པི་ལིན་ཨིན་ཕེག་ཤན་ཟེར་ད་ནི་ད་ཁ་ཤས་ད་དེ་འདྲའི་ཐོག་སྐྲན་ཆགས་ཡས་ད་ཡང་དེ་འདྲ་བྱས་ནས་ཀེན་སར་བྱས་ནས་ད་སི་པི་ལིན་ཀེན་སར་དེ་འདྲ་ཡང་ཡོང་གི་འདུག་ཨ། འབྲས་ནད་དེ་འདྲ་ཡོང་ནས་ཨོ་ད་དེ་འདྲའི་ཡང་དཀའ་ངལ་འཕྲད་མཁན་ཨོ་ད་འདུག་ད་དེ་ཚོ་རོབ་ཙམ་ཅིག་ཕར་ཚུར་ཞུས་པ་ཡིན། ད་དེ་བྱས་ ད་དེའི་ཐོག་ནས་ང་རང་ཚོ་ད་དེ་ངོ་སྤྲོད་ཙམ་ཞུས་པ་ཡིན། གསལ་པོ་ཆགས་ཡ་དོན་དག་ལ་ད་ཐུགས་ཕན་གསོས་དགོས་མིན་ངས་ཧ་གོ་མེད། ད་དེའི་ནང་ལ་ང་རང་ཚོ་བོད་པའི་སྨན་གྱིས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ད་ངས་འདི་ལ་བོད་པའི་སྨན་གྱིས་ན་ཚ་རྙིང་པ་རྒྱུན་རིང་ནས་དཔེ་བསགས་བཞག་རྒྱུ་ན་ཚ་རྙིང་པའི་རིགས་སུ་གྱུར་པ་དེ་ནི་བོད་པའི་སྨན་འདི་མུ་མཐུད་ནས་ཟླ་བ་ཁ་གྲངས་ནས་ལོ་ཁ་གྲངས་ནས་མཆོད་པ་ཡིན་ན་ཏན་ཏན་ཡག་པོ་ཅིག་ཕན་ཐོགས་དགེ་མཚན་ཡོད་པ་དེ་ང་རང་གིས་ངོས་འཛིན་ཆ་ཚང་ཐུབ་ཀྱི་འདུག་དཔེ་མཚོན་ཞུས་པ་ཡིན་ན་ད། རྒྱ་མཚོའི་ནང་ལ་གྲུ་གཟིངས་ཆེན་པོ་ཞེ་པོ་ཅིག་ནང་ལ་ཨ་ནི་སྣུམ་ཁྱེར་ནས་ཕྱིན་ནས་ཨ་ནི་རྐྱེན་ངན་འཕྲད་ནས་གྲུ་གཟིངས་སྐྱོན་ཤོར་ནས་སྣུམ་དེ་ཚང་མ་རྒྱ་མཚོའི་ནང་ལ་མར་བུད། རྒྱ་མཚོའི་ཆུའི་ནང་ལ་འདྲེས་ནས་ག་ས་ག་ལ་རྦ་རླབས་ཀྱིས་ཁྱེར་ནས་འགྲོ་དུས་ཙམ་པ། ད་དེ་ཞག་རྩི་དེ་སྣུམ་རྩི་དེ་ཨ་ནི་དཔེ་གཙང་མ་བཟོ་ལ་མི་བརྒྱ་ཕྲག་མང་པོ་ཕྱིན་ནས་ཕ་གིའི་ཆུ་གཙང་མ་བཟོ་ཡ་དེ་དུས་ཚོད་མང་པོ་འགོར་ཡ་དེ་མི་མང་པོ་དཀའ་ལས་རྒྱག་དགོས་དང་། ཁོ་ནང་བཞིན་ང་རང་ཚོ་གཟུགས་པོའི་ནང་ལ་ད་ཁྲག་གི་རྒྱ་མཚོ་གཙོ་བོ་དེ་མཆིན་པའི་ནང་ལ་དུག་རིགས་མང་པོ་ཤོར། ད་དེ་དུག་རིགས་དེ་ཨ་ནི་ཁྲག་བརྒྱུད་ནས་ག་ས་ག་ལ་ལུས་ཐམས་ཅད་ལ་འགྲོ་དུས་ཙམ་པ་དེ་གཙང་མ་བཟོ་ཡ་ལ་ལས་སླ་པོ་ཡོད་མ་རེད། དཀའ་ངལ་ཞེ་པོ་དགོས་རེད། ད་དོན་དང་སྣོད་གཙང་མ་བཟོ་ཡ་དང་པོ་ཨ་ལས་འཕྲུལ་འཁོར་ཁོ་རང་གཙང་མ་བཟོ་ཡ། གཙང་མ་བྱས་ཏེ་མང་པོ་དགོས་ཡ་རེད། ད་དེ་ཧ་གོ་རེད། ཞག་རྩི་ཡོད་རྒྱུ་འཕྲུལ་འཁོར་དེ་ཚོ་གཙང་མ་བཟོ་དགོས་རེད། ས་སྣུམ་བླུགས་ནས་གཙང་མ་བཟོ་དགོས་པ་ང་རང་ཚོ། ཨོ་ཁོ་ནང་བཞིན། ཨོ་ད་ནང་བཞིན་ད་དེ་གི་ཁྲག་ཚང་མ་གཙང་མ་ད་དེ་ཚང་མ་ལས་སླ་པོ་མ་རེད། ཁ་ས་ཁོ་ཁྲག་ཚང་མ་ཕྱོགས་གཅིག་ལ་རུག་རུག་བྱས་ནས་བཞག་ནས་ཁོ་ལམ་སང་གཅིག་གི་འདི་ཁ་ས་གད་སྙིགས་ཤོར་ནས་ཤོར་ཡ་ཡོད་མ་རེད། དེ་སོང་ཙང་དེ་ལས་སླ་པོ་ཡོད་མ་རེད་དྲན། ད་དེ་གི་ཐོག་ལ་ཨ་ནི་དགོངས་པ་བཞེས་ནས་ད་གང་ཅི་མཆིན་པའི་ན་ཚ་དང་ད་སྤྱིར་བཏང་ཕོ་བའི་ན་ཚ་ན་ཚ་རྙིང་པའི་རིགས་སུ་གྱུར་ལ། བོད་པའི་ཨེམ་ཆི་བསྟེན་ནས་ནི་སྨན་མུ་མཐུད་ནས་མཆོད་པ་ཡིན་ན་ཕན་ཐོགས་དགེ་མཚན་ཡོད་པ་དེ་ང་རང་ངོས་འཛིན་ཞུ་གི་ཡོད། ཉམས་མྱོང་ཡོད། ད་འདི་ལོ་40་ཞེ་གྲངས་ལས་ཀ་བྱས་ནས་ཕན་ཐོགས་དགེ་མཚན་མེད་ན་ངས་མི་མང་ལ་མགོ་སྐོར་བཏང་འགྲིག་གི་མ་རེད་པ། ད་ཕན་ཐོགས་དགེ་མཚན་འདུག་དགོས་པའི་རྒྱུ་མཚན་ཞུ་ཡས་ཡོད། ད་ཡིན་ན་ཡང་ད་ནི་ངས་དཔེ་བཞག་པ་ནང་བཞིན་རེད། ད་འདི་མིན་པའི་དུས་ཚོད་ཐུང་ཐུང་དང་བདུན་ཕྲག་གཉིས་གསུམ་བཞི་ལྔ་ནས་ཟླ་བ་གཅིག་ནང་ངས་སྨན་ཟ་བའི་ཕན་གྱི་མི་འདུག་བཞག་ན་ནི་འདི་རྩ་བ་ཉིད་ནས་ཕན་ཐོགས་ཡོང་གི་མ་རེད་འོ། ད་འདི་རྒྱུན་སྲིང་ནས་མཆོད་དགོས་རེད། གཅིག་དེ་བྱས། ད་བོད་པའི་སྨན་ནང་ལ་ཕན་ཐོགས་དགེ་མཚན་གཅིག་ག་རེ་ཡོད་ཟེར་ན། བོད་པའི་སྨན་གྱིས་ད་ལྟ་ནད་ཡོངས་ཁྱབ་ཀྱི་ཐོག་ལ་དགོངས་པ་བཞེས་བྱས་ནས། ད་འདི་འདྲའི་ཐོག་ནས་ནི་སློབ་སྟོན་གནང་ཡས་དེ་ད་ཅིག་འདི་བྱས་ཏེ་ད་ང་རང་ཚོ་ད་སྔོན་དུ་བྱོན་པའི་གི་དེ་ནི་སྨན་གྱི་ད་བླ་བརྒྱུད་ཨ་ནི་མཁས་དབང་ལྷ་རྗེ་རྣམ་པ་དང་འཚོ་མཛད་རྣམ་པ་སྨན་པ་ཚོ་གི་ད་དཔེ་དེ། བརྒྱ་ཕྲག་མང་པོའི་སྔོན་ནས་འདུག་དཀའ་ལས་མང་པོ་ཞེ་པོ་བསྐྱོན་ནས་ད་དེ་ཚོ་ནས་བརྟག་དཔྱད་ཞིབ་འཇུག་ཚད་དང་ལྡན་པ་བྱས་པའི་ཐོག་ནས་རྒྱུ་མཚན་དང་ལྡན་པའི་ཐོག་ནས་ང་ཚོ་གསོ་བ་རིག་པའི་གཞུང་དེ་གཞུང་ཆེན་མོ་དེ་དཔེ་དེ་ཁ་ཚ་རྒྱ་ཆེ་བ་གཏིང་ཟབ་པ་དགོས་པ་རྒྱུ་མཚན་ཁུངས་ལྡན་དང་ཡོད་པའི་གི་དེ་འདྲའི་གི་གཞུང་ཆེན་མོ་ཅིག་རེད་ཤག་འདི་ལ་ང་རང་ཚོ་གི་ཡིབ་ཆུང་བཏང་ན་ཡང་མ་རེད། ད་དེ་ངས་དཔེ་མཚོན་དུ་ཞུས་པ་ཡིན་ན་བོད་པའི་སྨན་གྱི་ན་ཚ་གི་ནད་རྟགས་གཅིག་པོ་སིམ་ཊམ་གཅིག་པོ་ལ་མིན་པར་ན་ཚ་ཡོངས་ཁྱབ་ཀྱི་ཐོག་ནས་ཡོང་ས་གི་འབྲེལ་བ་ག་འདྲས་འདུག་ད་འདི་ལ་ཕན་པའི་ཐབས་ལམ་ག་རེ་འདུག་ཟས། སྤྱོད་ལམ། སྨན། དཔྱད། ད་དེ་འདྲས་ཀྱི་རིགས་མང་པོའི་ཐོག་ནས་མཉམ་རུབ་ཀྱི་ཐོག་ནས་ཕན་ཐོགས་བྱས་ནས་ནུས་པ་བཏོན་ཏེ་བོད་པའི་གསོ་བ་རིག་པ་གཞུང་འདི་གཏིང་ཟབ་ཤོས་རེད། ད་འདི་ཕྱི་རྒྱལ་སྨན་ད་དཔེར་ན་བཟའ་བཅའ་ཁ་ལག་སྐོར་དེ་ཚོ་ལ་གསལ་གསུང་ཡས་ཞེ་དྲག་ཡོད་མ་རེད། མཆིན་པ་ན་གི་ཐོག་ཆང་རག་མ་འཐུང་ལབ་རེད་མ་གཏོགས་གཞན་དག་གང་ག་གསུང་མ་རེད་དོ། འོ་ཡ། ད་དེ་འདྲའི་གི་དཔེ་མཚོན་ཐོག་ནས་གཅིག་ཞུས་ཡིན། ད་དེ་ནས་གཉིས་པ་དེ་བོད་པའི་སྨན་གྱི་གལ་ཆེ་ཤོས་དེ་ད་སེམས་ཁམས་རིག་པ་དང་འབྲེལ་བ་ཡོད་དང་ནི་སེམས་ཀྱི་སློབ་གསོ་བཏང་ཡས་དེ་ཞེ་པོ་ཅིག་ད་གལ་ཆེན་ཆེན་པོ་རེད། ད་ངས་ད་ལྟ་ཡང་དཔེ་མཚོན་ཙམ་ཞུ་གི་ཡིན། མི་གང་ཟག་ཅིག་གཟུགས་པོ་ག་ལ་གང་འཚམ་བདེ་བོ་ཡོད་པ་ཅིག་ད་ཅིག་ན་ཚ་ཡོད་པ་གང་ཞིག་འདི་འདྲའི་དཀའ་ངལ་ཛ་དྲག་མེད་སྐྱོ་ཅིག་ཨ་འུ་ཚོ་ཡག་པོ་བྱས་ནས་ནམ་རྒྱུན་ཁ་ཚ་རྒྱུན་ལྡན་འདྲ་བོ་ཅིག་ཡོད་པའི་མི་ཅིག་སྨན་ཁང་ལ་ཕྱིན་ནས་ན་ཚ་འདི་གློ་བུར་དུ་ཧ་མ་གོ་བའི་ན་ཚ་ཁྱེད་རང་ལ་ཀེན་སར་འདུག་ཟེར་གནས་ཚུལ་འདྲ་བོ་ཅིག་བཤད་པས་ན། ད་འདི་གོ་མ་ཐག་ཏུ་དཔེ་སེམས་ལ་དཔེ་ཞེད་སྣང་དང་འཇིགས་སྣང་དང་དངངས་སྐྲག་དང་ཨིན་ཇི་སྐད་ལ་ཤོག་ལབ་དང་ཕེ་ནིག་འོ་ད་དེ་འདྲའི་གི་དཔེ་ཕྱི་དྲོ་ཐ་མ་ལམ་སང་སེམས་དེ་འཁྲུགས། ད་དེ་སེམས་འཁྲུགས་པ་དང་ལྷན་དུ་རླུང་པུ་ར་འཁྲུགས་ནས། ད་དེ་ནས་རླུང་འཁྲུགས་དུས་ཙམ་པ་ཕྱི་ལོགས་ལ་རླུང་འཚུབ་བརྒྱབ་ནས་ཐལ་བ་གིས་ཁྱེར་ནས་ཐལ་བ་དང་ཤིང་སྡོང་བཅག་པ་དང་ཐོག་ཁྱེར་བ་དེ་འདྲ་ནང་བཞིན་ཐེ་སེང་བི་སེང་བཏང་ནང་བཞིན། སེམས་ཀྱི་ཞེད་སྣང་དང་འཇིགས་སྣང་གི་རླུང་དེ་ནང་གི་རླུང་དེ་རླུང་འཚུབ་བརྒྱབ་པ་ནང་བཞིན་འཁྲུགས་ཡོང་དུས་ཙམ་པ། རླུང་མཁྲིས་བད་ཀན་གསུམ་ཚང་མ་ཐེ་སེང་བི་སེང་གི་ད་གང་ཅི་ད་དུ་བ་མ་སྙོམས་པ་ཆགས་ཡ་བཟོ་ཡ་གཅིག་བྱས། ད་དེ་ནས་སེམས་ནང་ལ་དངངས་སྐྲག་དང་ཞེད་སྣང་དང་ད་ཤི་གི་རེད་བསམ་པའི་ད་དེ་འདྲ་དེ་ནས་བསམ་བློ་མི་དྲན་དགུ་དྲན། ད་ངས་འདི་ལབ་པ་ད་དེ་བསམ་བློ་གི་འགྲོ་ཡ་གི་ནུས་པ་གི་ད་རྒྱུག་ཡ་འདྲ་བོ་ནས་ཚད་འདྲ་བོ་བྱས་ན། ཀི་ལོ་མི་ཊར་1་ལ་ཁ་ད་དེ་ཆུ་ཚོད་1་ལ་ཀི་ལོ་མི་ཊར་400 500་རྒྱུག་ཡ་གི་དེ་འདྲའི་གི་སི་པིཌ་ཟེར་གོ་ར་ཨིན་ཇི་སྐད་ལ་ སྐྱོ་པོ་འགྱུར་ཡག་གི་དེ་འདྲས་ཀྱི་བསམ་བློ་བཏང་ཡག་གི་དུས་ཚོད་སླེབས་ཙམ་པ། གཅིག་བྱས། ད་དེ་ནས་ཤི་གི་རེད་བསམ་པ་དེ་གི་ཨ་ནི་ཡང་རེ་བ་བརླག་སེམས་ཤུགས་ཆག་ད་དཔེ་ནི་སེམས་ཁྲལ་ད་དེ་འདྲའི་ཐོག་ནས་དཔེ་དེ་ཚད་ལས་འདས་པའི་ཨ་ནི་སྡུག་བསྔལ་མྱངས་ནས་ཨ་ནི་དེ་འདྲའི་གི་མི་ག་ལ་གང་འཚམ་ཡག་པོ་ཡོད་སྐྱོ་དེ། ལྒང་བུ་འཕུར་ཤོར་ནང་བཞིན་ཕུ་ཚང་མ་སེམས་ཤུགས་ཆག་པ་དེ་དེ་འདྲའི་རྐྱེན་དེ་ཨ་ནི་མི་ཁ་ཤས་དུས་ཚོད་ཐུང་ཐུང་ཅིག་ནང་ལ་རྦད་དེ་ཤི་མ་རན་གོང་ནས་གྲོངས་མཁན་འདི་འདྲ་མང་པོ་འདུག་ད་དེ་ང་རང་གི་མཐོང་མྱོང་ཉམས་མྱོང་ཐོག་ནས་ཞུ་གི་ཡོད་ད། འོ་ཡ། ད་འདི་ཚོའི་གྲས་དེ་དཔེ་མཚོན་གཅིག་བྱས། ད་དེ་ནས་ད་འདི་ཚོའི་གྲས་ལ་ཨ་ནི་ང་རང་ཚོ་གི་ད་དཔེར་ན་སློབ་གསོ་རྒྱག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ང་རང་ངོས་ནས་དེ་ཚོ་སློབ་གསོ་རྒྱག་ནས་ཕན་ཐོགས་དགེ་མཚན་མང་པོ་ཞེ་པོ་མཐོང་མྱོང་། ད་འདི་གར་ཁ་ལག་དང་ཅིག་ཟས་སྦྱོར་ཚང་མ་སློབ་སྟོན་བྱས། ཨ་ནི་སྨན་ཐབས་ལམ་བྱས། ད་སློབ་སྟོན་བྱས་ཏེ་ཁ་ཚ་ནད་པ་དེ་ཚོའི་གྲས་དེ་ད་ང་ཚོ་ལྟར་མང་པོ་ཡོང་གི་རེད། ཕྱི་རྒྱལ་དེ་བ་ལ་ཡིན་ན་ཁ་ཚ་ཁོང་ཚོ་ད་ཐབས་ལམ་ཚང་མ་ཐབས་ཤེས་ཚང་མ་མེད་པ་ཅག་ཨ་ཅག་འུ་ཐུག་ནས་ནི་ཁ་ཤས་ཟླ་བ་6་ལ་ཤི་གི་རེད། ལོ་1་ལ་ཤི་གི་རེད་ཟེར་དེ་འདྲས་ཀྱི་གནས་ཚུལ་མང་པོ་གོ་དུས། ད་དཔེ་དེ་དངངས་སྐྲག་ད་དེ་འདྲས་ཀྱི་ཨ་ནི་རྐྱེན་བྱས་ནས་ཡང་ང་ཚོ་རྩ་ལ་ཡོང་མཁན་ད་མི་ནད་པ་ག་ལ་གང་འཚམ་མང་པོ་ཡོང་གི་རེད། ད་དེ་ཚོའི་ཁྲོད་ནས་ང་རང་ག་རེ་བྱས་ཟེར་ན་ཁོང་ཚོར་དང་པོ་ནས་འདི་ལབ་ཡོད་ད། ད་ད་ལྟ་ཁྱེད་རང་ང་ཚོར་ཡོང་དགོས་རེད། ད་ཁྱེད་རང་གི་དང་པོ་དེ་ཁྱེད་རང་གི་འགན་ཆེ་ཤོས་དེ་ཁྱེད་རང་འཁྱེར་དགོས་ཀྱི་འདུག་ད་དེ་རིང་དམག་དང་མ་སོང་ན་ཁྱེད་རང་དགྲ་བོ་དེ་ན་ཚ་རེད། ད་དམག་རྒྱག་མཁན་གྱི་དམག་དཔོན་ད་དམག་སྤྱི་དགྲ་བོ་དེ་ཁྱེད་རང་རེད་ད། ད་ཁྱེད་རང་གི་དམག་རྒྱག་གི་ཨ་ནི་སེམས་ཤུགས་བློ་ཁོག་གདེང་ཚོད། འོ་ད་དེ་འདྲས་ཀྱི་ཨ་ནི་སྤོབས་པ་མ་ཞུམ་པ་ཐོག་ནས་ངས་དགྲ་དེ་བཏུལ་གྱི་ཡིན་བསམ་པའི་སེམས་ཤུགས་དང་པོ་དེ་དགོས་རེད། ད་ང་ལ་འདི་རྒྱབ་སྐྱོར་བྱེད་མཁན་ཨ་ནི་དམག་གྲོགས་དང་མ་སོང་ན་དམག་དཔོན་དང་མ་སོང་ན་ཨ་ནི་ཨེམ་ཆི་འདྲ་མ་འདྲ་མང་པོ་ཡོད་རེད། ད་སྨན་པ་འདྲ་མ་འདྲ་དེ་ཚོས་ང་ལ་རོགས་སྐྱོར་བྱེད་མཁན་ཡོད། རྒྱབ་སྐྱོར་བྱེད་མཁན་ཡོད་བསམ་པའི་སེམས་ཤུགས་བྱས། ད་ད་ནང་བཞིན་ཨ་ནི་བ་དེའི་འོག་ལ་ཨ་ནི་སྨན་ཞབས་པ་དང་ཐེ་ར་པི་སི་དེ་འདྲས་ཡོད་རེད། ད་ནང་བཞིན་ད་ཅིག་དམག་མི་གི་མཚོན་དང་མ་སོང་ན་རྒྱབ་སྐྱོར་བྱེད་མཁན་ང་ལ་ཨ་ནི་ནང་མི་ད་ཕ་མ་སྤུན་ཀྱག་དགའ་བོ་དགའ་ཉེ་གྲོགས་པོ་གྲོགས་མཆེད་དེ་ཚོ་ཡོད། དེ་ནི་དེ་འདྲས་ད་ང་ལ་ཆ་རྐྱེན་ཆ་ཚང་འདང་གི་འདུག་ཨ་ནི་དམག་རྒྱག་ཡས་ཀྱི་ད་ཅིག་ལག་ཆ་དང་མ་སོང་ན་དགྲ་གཏོར་ཡས་འདི་ལ་ཨ་ནི་སྨན་གྱི་ད་དཔེ་དེ་རིགས་འདྲ་མ་འདྲ་མང་པོ་འདུག་གཅིག་གིས་གླགས་མ་ཁ་ན་གཅིག་གིས་གླགས་ཁ་གི་རེད། སྨན་ནང་ཁ་ད་ལག་ཆ་གཅིག་གིས་གླགས་མ་ཁ་ན་གཅིག་གིས་གླགས་ཁ་རེད་བསམ་པ་དེ་འདྲས་ཀྱི་ཨ་ནི་སེམས་ཤུགས་དང་ནུས་པ་ཡར་འཕེལ་ནས་བློ་ཁོག་འཕེལ་ནས་ཨ་ནི་ངས་དམག་དགྲ་དེ་བཏུལ་དགོས་ཡོད། ང་ལ་དབྱིན་ཇི་སྐད་ལ་མ་ཚང་ཀོན་ཌི་ཤན་ཆ་ཚང་འདུག་བསམ་པའི་ད་དེ་འདྲའི་གི་སེམས་ཤུགས་བྱེད་དགོས་ཟེར་སློབ་སྟོན་བྱེད་ཀྱི་ཡོད། འོ་ད་དེ་འདྲ་བྱེད་དུས་ནི་ཁ་ཤས་དང་པོ་ནས་རེད། ད་ཅིག་དེ་ནང་བཞིན་ག་རེ་ཟེར་རེད། ལྒང་བུ་འཕུར་ཤོར་རེད་མ་འཕུར་ཟེར་རྒྱུ་དེ་ཡང་དེ་འདྲའི་ཐོག་ནས་ཡང་ཅིག་རེ་བ་ཡར་སླེབས། སེམས་ཤུགས་ཡར་འཕར། དེ་འདྲའི་བྱས་ནས་ཡང་བསྐྱར་དུ་ནི་ལུས་ཟུངས་ཀྱི་ནུས་པ་དེ་ཚོ་ད་ཟུངས་སོ་ར་ད་དེ་ཚོ་ཡང་ཡར་རྒྱས་ཕྱིན་ནས་དེ་འདྲའི་ཐོག་ནས་ནི། ལྒང་བུ་འཕུར་ཤོར་རྒྱུ་དེ་ཡང་ཡང་འཕུར་ཡར་ཁེངས་ནས་དེ་འདྲའི་ཐོག་ནས་ཡང་ད་གིན་ད་རེ་བ་དང་དེ་སེམས་གཏད་དུ་མ་ལྷན་པོ་ཆགས་དུས་རླུང་འཁྲུགས་པ་དེ་ཚོ་ཕར་དེ་འཇམ་བྱས་ནས། འོ་ད་དེ་འདྲའི་ཐོག་ནས་ཕན་ཐོགས་དགེ་མཚན་ཡོང་ཆེན་པོ་ཡོང་གི་འདུག་བྱས་ནས་ཞུ་བ་ཡིན། ད་དེའི་ནང་ལ་ཡང་དཔེ་མཚོན་གཅིག་དེ་བོད་པའི་སྨན་གྱི་ཕན་ཐོགས་དགེ་མཚན་དེ་ད་སྟབས་བདེ་ཅིག་ཞུས་པ་ཡིན་ན། སྔོན་བྱོན་ད་ང་རང་ཚོ་མཁས་དབང་ཚོ་གིས་ཨ་ནི་བོད་ཀྱི་སྨན་གྱི་གསོ་བ་རིག་པའི་གཞུང་དེ་གི་ཨ་ནི་སྨན་གྱི་སྦྱོར་སྡེ་སྦྱོར་བའི་སོར་ད་སྨན་སྦྱོར་བྱེད་སྟངས་དེ་ལ་དཔེ་ཆ་བལྟས་པ་ན་ཧང་སང་ཡས་རེད་ཤག་འོ་ད་འདི་རྒྱུ་མཚན་གཅིག་ངས་མདོར་བསྡུས་ཞུས་པ་ཡིན་ན། བོད་པའི་སྨན་ནང་ལ་ཨ་ནི་སྨན་སྣ་ཁ་མང་པོ་བླུགས་རེད། ད་སྨན་གྲོག་དེ་སྔོ་སྨན་དང་སྨན་གྲོག་ཁྲོག་སྨན་མང་པོ་བླུགས་རེད། ཁ་ཤས་ཚོ་ལ་དཔེར་ན་ཨ་ག་35་ཟེར། ཨ་ག་35་ནི་སྨན་35། གུ་ཡི་28་ཟེར་དུས་25། སྐྱུ་རུ་25། ད་དེ་འདྲས་ཀྱི་ཅིག་ཁ་ཚོ་རེད། སྨན་སྣ་ཁ་མང་པོ་དེ་འདྲས་བླུགས་ཡས་ཀྱི་ངས་ག་རེ་ཡིན་ནམ་བསམ་ན། སྔས་མ་ང་རང་གི་འདི་བསམ་ན་གཞུག་གུ་ང་རང་གི་ད་ཞིབ་ཚགས་པོ་ཕར་བལྟས་ནས་འདི་བྱས་ན་རྒྱུ་མཚན་ལྟ་ཚུལ་དཔེ་ཧ་ལས་པའི་ད་ཡིད་སྨོན་པ་དང་དད་པ་སྐྱེ་བའི་ཨ་ནི་དུས་རེད་ཤག་ད་སྔས་མ་གི་མཁས་དབང་ཚོ་གི་ད་འདིའི་ནང་ལ་ཨ་ནི་སྨན་སྦྱོར་བྱེད་སྟངས་དེ་ཚོ་རོ་ནུས་པ་ཨ་ནི་དེ་གི་ཕན་ཡོན་ཚ་གྲང་མང་པོ་ཅིག་ལ་ཞིབ་འཇུག་གནང་། ཨ་ནི་དེ་ན་ཚ་གི་ངོ་བོ་དང་ད་དེ་ཚོ་བྱས་ནས་ཨ་ནི་དེ་འདྲའི་ཐོག་ནས་སྨན་སྦྱོར་བྱེད་སྟངས་དེ་མཁས་པོ་ཞེ་པོ་བྱས་ནས་ངས་དཔེ་མཚོན་ཙམ་ཞུ་བས་ན། མཁྲིས་པའི་ན་ཚ་ཅིག་ན་ཚ་དཀའ་ངལ་ཅན་ཅིག་ལ་སྨན་བཅོས་འདྲ་བོ་བྱེད་དགོས་པ་ཡིན་ན། དང་པོ་དེ་སྨན་སྣ་ཁ་15་ཡོད་ན་རེད། ད་ལྟ་དཔེ་མཚོན་རེད། ད་དེ་སྣ་ཁ་15་ནང་སྣ་ཁ་བརྒྱད་དགུ་ཅིག་དཔེ་ད་ཁོ་རང་ན་ཚ་ཁོ་རང་ལ་དམིགས་བཀར་ནས་དགྲ་དེ་བཏུལ་ཡས་ཀྱི་ཁོ་རང་ལག་ཆ་གཙོ་བོ་དེ་འདི་བྱས། ད་དེ་ནས་སྨན་ལྷག་མ་ཁག་དེ་ཚོ་ཨ་ནི་འདི་དང་འབྲེལ་བ་ཡོད་པའི་ཨ་ནི་ཉེས་པ་གཞན་དག་དཔེར་ན་བད་ཀན་དང་རླུང་ལ་ཨ་ནི་དཀའ་ངལ་མ་སྤྲད་པ་བྱས། དེ་མ་འཁྲུག་པ་བྱས་ནས། འོ་ད་དེ་འདྲའི་གི་ཨ་ནི་རྦད་དེ་སྨན་བཅོས་བྱེད་སྟངས་དེ་མཁས་པོ་ཞེ་པོ་ཅིག་རེད་ཤག་ད་ང་རང་གི་འདུག་ཟེར་ཉམས་ཞིབ་བྱེད་དུས་ངས་མཐའ་གཅིག་ཏུ་ང་རྦད་དེ་མཁས་དབང་དེ་འདྲ་མ་རེད། ཡིན་ན་ང་རང་གི་ཚོར་བ་འདྲ་བོ་དེ་འདྲ་སླེབས། དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་པའི་སྨན་ལ་ཨ་ནི་ཟུར་ཕོག་ཟེར་ནས་སའིཌ་ཨི་ཕེཀཊ་ཞེ་དྲག་ཡོད་མ་རེད། རྦད་དེ་ཞེ་དྲག་དཀོན་པོ་རེད། ད་དེ་མ་ཡོང་བའི་རྒྱུ་མཚན་གཅིག་ང་རང་གི་དེ་འདྲའི་ངོས་འཛིན་ཞུ་གི་ཡོད། ད་ང་རང་ཆ་བཞག་ན་ད་ལོ་40་ཞེ་གྲངས་ཅིག་ སྨན་དང་འབྲེལ་བ་ཐོག་ནས་ལས་ཀ་བྱས་པ་རེད། སྔོན་མ་བལ་ཡུལ་ལ་ཡིན་ན་ངའི་རྒན་ལགས་མཉམ་དུ་ལོ་11་12་དེ་ད་སྨན་ཁང་ནང་ལ་སྨན་སྤྲད་ཡས་དང་སྨན་ནད་པ་མཉམ་དུ་རོགས་པ་བྱས་དང་དེ་འདྲ་ཐོག་ལ་ཉམས་མྱོང་ཞེ་དྲག་བསགས་ཡོད། དེ་སོང་ང་ཚོ་རྩ་ལ་ད་ལྟ་བར་དུ་ནི་ངའི་རྩ་ལ་ནི་བོད་པའི་སྨན་གྱི་སྨན་ལོག་ཐེབས་སོང་། side effect རེད། སྡུག་ཅག་བྱུང་སོང་། ད་ལྟ་བར་དུ་ང་ལ་ཉམས་མྱོང་མེད། འོ་ཡ། ད་དེ་སོང་ད་དེ་འདྲའི་མ་ཡོང་རྒྱུ་མཚན་འདྲ་བོ་དེ་ངས་དེ་འདྲའི་འདྲ་བོ་མཐོང་གི་འདུག་ཞུ་ཡིན། ད་ནད་པ་ཨེམ་ཆི་ཁ་ཤས་ཀྱིས་ཡང་ཅིག་ཉམས་མྱོང་ཤེས་ཡོན་མ་འདང་བའི་ཐོག་ནས་དེ་འདྲའི་རེ་ཟུང་ཡོང་སྲིད་ཀྱི་རེད་བ། ཁ་ཚ་གྲང་ནོར་ནས། ནད་ཀྱི་ཚ་གྲང་ནོར་ནས་དེ་འདྲའི་གི་རྐྱེན་བྱས་ནས་ཡང་སྨན་ལོག་ཐེབས་པ་རེ་ཟུང་རེ་ཟུང་འདྲ་ཡོང་སྲིད་ཀྱི་རེད་མ་གཏོགས་སྤྱིར་བཏང་མ་ཡོང་བའི་ད་རྒྱུ་མཚན་འདྲ་བོ་དེ་ང་རང་ངོས་ནས་དེ་འདྲའི་རོགས་ཅིག་ངོས་འཛིན་བྱེད་ཀྱི་ཡོད་ཞུ་ཡ་ཡིན། ལགས་སེ། དེ་ནི་ད་གང་བྱས། ནད་དྲག་པར་བྱས་པ་ལ། ཟས་སྤང་ཡས་དེ་ཚོ་འཛེམ་དགོས། སྤྱོད་ལམ་སྤང་ཡས་དེ་ཚོ་འཛེམ་དགོས། དེ་ཚོ་འཛེམ་ཡས། ཨ་ནི་སྨན་མུ་མཐུད་ནས་རྒྱུན་བསྲིངས་ནས་མཆོད་ཡས། ད་ནང་བཞིན་ད་ཅིག་སེམས་ལྷོད་ལྷོད་བྱས། སེམས་ཁམས་རིག་པ་དང་དངངས་སྐྲག་དང་ཞེད་སྣང་དེ་འདྲ་མ་གནང་བ་བྱས། ད་དེ་འདྲའི་གི་ཆ་རྐྱེན་མཉམ་རུབ་ཀྱི་ཐོག་ནས་ད་དེ་བྱེད་ཡས་འདི་ང་རང་ཚོ་གསོ་བ་རིག་པའི་གཞུང་འདི་ཡག་ཤོས་རེད། ད་ཛ་དྲག་དང་ཨི་མར་ཇེན་སི་གི་ན་ཚ་དེ་འདྲ་ནི་ཕྱི་རྒྱལ་སྨན་འདི་མཆོག་ཏུ་གྱུར་པ་རེད་ཟེར་ནས་ང་རང་གི་བསམ་ཚུལ་འདི་ཞུ་གི་ཡོད། ད་གིན་ངས་གོང་དུ་ཞུས་པ་ནང་བཞིན་ངས་ད་ལྟ་སྨན་གསུམ་ནས་ཐུགས་སྒྲུབ་བྱས་པའི་ད་སྤྱིར་བཏང་གི་བོད་པའི་སྨན་པ་མེད་ས་དང་ཨ་ནི་གཅིག་གི་ད་ཁ་ཚ་ཡང་བོད་པའི་སྨན་མ་བཟང་ཕྱི་རྒྱལ་སྨན་བཟང་ཡི་ཡོད་ན་ཡང་ད་འདི་ཚོའི་གྲས་ལ་གང་ཅི་ན་ཚ་འདིའི་གྲས་དེ་གཙང་མ་བཟོ་ཡ་དང་གཅིག་ད་གིན་གོང་དུ་ཞུས་ནང་བཞིན་ཨིན་ཊོག་སི་ཀེ་ཤོན་དང་དུག་རིགས་དེ་ཚོ་གཙང་མ་བཟོ་ཡ་གི་ད་མཆིན་པ་དང་མཆིན་པའི་ནང་ལ་ཞག་དང་ཁྲག་ནང་ལ་ཞག་ད་ནང་བཞིན་ད་གཅིག་དེའི་འབྲེལ་ཡོད་ད་གིན་པེན་ཀི་རི་ཡས་དང་ད་གཅིག་སི་པི་ལིན་དང་གཅིག་ཟེར་འདུག་བ། ད་གཤེར་མ་དང་མཆེར་པ་དེ་ཚོ་ལ་འབྲེལ་ཡོད་ན་ད་དེ་ཚོ་ཚང་མ་ལ་སྤྱི་ཡོངས་ཐོག་ལ་ཕན་ཡ་གི་སྨན་ཅིག་ག་རེ་འདུག་ཟེར་ན་ང་རང་གི་ད་འདུག་བྱས་ནས་ལྟ་ཚོད་བྱེད་དུས་ཙམ་པ་ཨ་ནི་སྨན་སྣ་ཁ་གསུམ་དེ་ཚང་མ་ལ་ཐུགས་ཕན་གསོ་ཡ་གི་ཅིག་བྱས། ཨ་ནི་སྨན་འདི་ད་ཚང་མས་ངོ་ཤེས་ཀྱི་རེད། དེ་ཧ་ལས་ཧོན་ཐོག་དེ་འདྲ་གང་ག་མ་རེད། ཚང་མས་ངོ་ཤེས་ཀྱི་རེད། བེད་སྤྱོད་བཏང་གི་ཡོད་རེད། ཡིན་ན་ད་བཏང་སྟངས་དེ་ཁ་ཁ་རེད། ད་ངས་དེ་ནུས་པ་གསུམ་མཉམ་དུ་འདུག་སེ་རུག་རུག་བྱས་ནས་ཨ་ནི་འདི་ཐང་བྱས་ནས་སྨན་ཐང་བྱས་ནས་ཨིན་ཕིའུ་ཤུན་བྱས་ནས་ཇ་ནང་བཞིན་བཏུང་ཡས་ཅིག་བཟོས་ཡོད། ད་འདི་ཕན་ཐོགས་ཡོང་བའི་རེ་བ་ཡིན། དེ་གནོད་ནི་ཡོད་མ་རེད། ངས་ལ་ཡིན་པ་ད་ཚང་མས་བེད་སྤྱོད་བཏང་གི་ཡོད་རེད་དེ། འོ་ཡ། ད་འདི་ནི་ངས་བརྙན་ཐུང་གཞུག་མ་དེ་ནང་ལ་སྐར་མ་15ནང་ལ་སྨན་གྱི་བཟོ་སྟངས་སྨན་གྱི་ཕན་ཡོན་ནུས་པ་ཚང་མ་ཕར་གང་ཐུབ་ཐུབ་ཅིག་སྐར་མ་15ནང་ལ་འགྲེལ་བཤད་བརྒྱབ་ཡོད། དེ་འདྲས་ལ་ཡང་ཐུགས་འདོད་ཡོད་པ་ཡིན་ན་འདི་ནང་ལ་གཟིགས་རོགས་གནང་ཞུ་གི་ཡིན། ལགས་སེ། མཐའ་དོན་ད་གལ་ཆེ་ཤོས་དེ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ད་ད་ལྟ་ཆང་རག་དང་དེ་ཚོ་མཆོད་མཁན་དེ་ཚོ་འཐུང་མཁས་པོ་དང་ཨ་ནི་ད་བྱུང་ན་ཨ་ནི་མ་མཆོད་པ་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་འདྲའི་གི་ད་ཐོག་ནས་སོ་སོའི་མི་ཚེ་འཕྲོ་བརླག་འགྲོ་ཡའི་སྒང་ལ་ཨ་ནི་ད་སྡུག་ཤོས་དེ་ན་ཚ་ན་བ་ཡིན་ན་སོ་སོ་གི་མྱོང་ཡ་རེད། ན་ཚ་ཤུགས་ཆག་ཡ་གི་ད་ཕྱི་རྒྱལ་གྱི་སྨན་མོར་ཕིན་ཟེར་སྐད་གྲགས་ཆེ་ཤོས་དེ་ཚོ་སུ་བཅག་ཐུབ་ཀྱི་མི་འདུག་ད་འདི་ན་ཚ་ཛ་མཆིན་པའི་ན་ཚ་དེ་ཛ་དྲག་པོ་ཆགས་ཡོང་དུས་ཙམ་པ། འོ་ཡ། འོ་ད་འདི་གི་ཨ་ནི་ངས་འབོད་སྐུལ་ཞུ་བའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས་ཨ་ནི་བདེ་སྐྱིད་ཀྱི་ཉི་མ་མྱུར་དུ་འཆར་བའི་སྨོན་ལམ་དང་འཛམ་བུ་གླིང་ཞི་བདེ་གནས་པ་དང་ཨ་ནི་ནད་ཀྱིས་མནར་བའི་ནད་པ་ཐམས་ཅད་ནད་ཀྱི་སྡུག་བསྔལ་ལས་མྱུར་དུ་གྲོལ་བའི་ཚང་མས་ཐུགས་སྨོན་གནང་རོགས་གནང་ཞུ་ཡིན། མཐའ་དོན། མ་འོངས་པར་ཡང་ཨ་ནི་ཡང་བརྙན་ཐུང་རིམ་པས་ཡང་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་མི་མང་ལ་ཕན་ཐོགས་ཡོད་ན་བཟོ་གི་ཡིན། ཨ་ནི་དེའི་སྐོར་ལ་ད་ལྷན་རྒྱས་ཚོ་དགོངས་ཚུལ་ག་རེ་ན་འདི་ལ་མཆན་བཞག་གནང་ན་འགྲིག་གི་རེད། ཡང་དེ་ངས་དེ་ནོར་འཁྲུལ་ཡོང་སྲིད་རོགས། དེ་འདྲས་ངས་དེ་ཚང་མ་ཡང་དེ་འདྲས་ཡོད་ན་ཡང་སྐྱོན་བཏོན་གནང་ན་ཡང་དགའ་བསུའི་ངང་ནས་ངས་དེ་ཞུ་གི་ཡིན། དེ་ག་ཚོད་ང་ཕར་ཚུར་གྲོས་གླེང་ཞུ་གི་ཡིན། འོ་ཡ། མཐའ་དོན་དེ་ཕན་ཐོགས་ཡོད་ན་ཨ་ནི་མི་མང་གང་མང་མང་ལ་སྤེལ་རོགས་གནང་ཞུ་ཡིན། བཀྲ་ཤིས་བདེ་ལེགས།